བྱ་བྱེད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་རེད། གཉིས་པ་ལ་ཡང་བསྐྱེད་རིམ་གྱི་རྣམ་གཞག་བཤད་པ་དང་རྫོགས་རིམ་གྱི་རྣམ་གཞག་བཤད་པ། ལམ་ལ་བོགས་དབྱུང་བའི་སྤྱོད་པ་བཤད་པ་གསུམ་ཡོད་པ་ལས་དང་པོ་རེད། དང་པོ་ལ་བསྐྱེད་རིམ་སྤྱི་ཡི་ཆིངས་བཤད་པ་དང་ལྷ་ཡི་སྒྲུབ་ཐབས་བཤད་པ་གཉིས་ཡོད་པ་ལས། གཉིས་པ་རེད། གཉིས་པ་ལ་གང་གིས་སྒྲུབ་པའི་གང་ཟག་གང་དུ་སྒྲུབ་པའི་གནས་ཇི་ལྟར་སྒྲུབ་པའི་ཐབས་ཏེ་རྣམ་པ་གསུམ་ཡོད་པ་ལས་གསུམ་པ་རེད། གསུམ་པ་ལ་སྒྲུབ་ཐབས་ཀྱི་སྔོན་འགྲོ། བསྐྱེད་རིམ་གྱི་དངོས་གཞི། ཐུན་མཚམས་ཀྱི་རྣལ་འབྱོར་གསུམ་ཡོད་པ་ལས་དང་པོ་སོང་སྟེ་གཉིས་པ། གཉིས་པ་བསྐྱེད་རིམ་གྱི་དངོས་གཞི་དེ་ལ་ཡང་བསྐྱེད་རིམ་གྱི་ཆོ་ག་བཤད་པ། དེའི་སྦྱང་གཞི་སྦྱོང་ཚུལ་བཤད་པ། སྒོམ་བཟླས་ཀྱི་རྣམ་དབྱེ་བཤད་པ་རྣམ་པ་གསུམ་ཡོད་པ་ལས་གསུམ་པ་སྒོམ་བཟླས་ཀྱི་རྣམ་དབྱེ་བཤད་པའི་སྐབས་དེ་རེད། དེ་ལ་ཡང་དཀྱིལ་འཁོར་བསྒོམ་པའི་རྣམ་གཞག་བཤད་པ་དང་སྔགས་བཟླ་བའི་རྣམ་གཞག་བཤད་པ་རྣམ་པ་གཉིས་ཡོད་པ་ལས། ད་དཀྱིལ་འཁོར་བསྒོམ་པའི་རྣམ་གཞག་དེ་གོང་དུ་ཞུས་གྲུབ། དེ་ནས་ད་དེ་རིང་ད་འདི་ནས་གཉིས་པ་སྔགས་བཟླ་བའི་རྣམ་གཞག་བཤད་པའི་སྐབས་དེ་རེད། དེ་ནས་སྔགས་བཟླ་བའི་རྣམ་གཞག་བཤད་པ་དེ་ལ་ཡང་བགྲང་ཕྲེང་གི་དེ་ཉིད་བཤད་པ་དང་བཟླས་རིམ་གྱི་དབྱེ་བ་བཤད་པ། སྔགས་ཀྱི་བཟླ་ཚུལ་བཤད་པ། བཟླས་པའི་ཕན་ཡོན་བཤད་པ་རྣམ་པ་བཞི་ཡོད་པ་ལས་དང་པོ་ད་བགྲང་ཕྲེང་གི་དེ་ཉིད་བཤད་པ་དེ་རེད། ད་འདི་ནི་དེ་ནི་སྔགས་བཟླ་བར་བྱེད་པ་ལ་དེ་ནི་སྔགས་བཟླ་ས། དེ་ནི་སྔགས་གསོག་ས་གི་དེ་ནི་འདི་གི་ཕྲེང་བ། ཕྲེང་བ་དེ་བཤད་ཡོང་བ་རེད། དང་པོ་ནི། དང་པོ་ནི་ལྷ་ཡི་རྣལ་འབྱོར་བསྒོམས་པས་སྐྱོ་ན་སྔགས་བཟླ་བར་བཤད་དེ་ཟེར། ད་ལྷ་ཡི་རྣལ་འབྱོར་གོང་དུ་དེ་ནི་ལྷ་ཡི་རྣམ་པ་གསལ་བ་ལ་བསླབ་པ་དང་། དེ་ནང་བཞིན་ཅན་གྱི་ལྷ་ཡི་ང་རྒྱལ་ལ་བསླབ་པ། དེ་ནང་བཞིན་ཅན་གྱི་རྣམ་དག་དྲན་པ་ལ་སོགས་པ་དེ་ཚོ་ཟེར་དགོས་རེད་གསུངས་པ་རེད། ད་དེ་ཚོ་ཐམས་ཅད་ཀྱི་ཡང་ཅིག་ཅུང་ཟད་སུན་པ་སྐྱེ་རྫོགས་དགོས་ན་འདྲ། དེ་ནི་དམིགས་པ་སུན་སོང་བ་ཡིན་ན་དེ་ནི་ཅི་དགོས་རེད་ཟེར་དུས་སྔགས་བཟླ་དགོས་རེད་གསུངས། དེ་ནི་དེ་བཤད་པ་རེད། སློབ་དཔོན་ཨ་བྷ་ཡ་ཀ་ར་གིས་ཟེར། འདི་ད་དཀྱིལ་ཆོག་སྡོམ་ཕྲེང་གི་ལུང་རེད་འདུག་དེ་ཕྱིར་རིམ་གཉིས་དེ་ཉིད་རུ། དབེན་པར་ཡང་དག་གནས་ནས་ནི། ལྷ་ཡི་འཁོར་ལོ་བསྒོམ་པར་བྱ། སྐྱོ་ན་དེ་ཡི་གསང་སྔགས་བཟླས། དེ་ཕྱིར་རིམ་གཉིས་དེ་ཉིད་རུ་ཟེར་རེད། ད་དེའི་ཕྱིར་ན་དེ་ནི་རིམ་པ་གཉིས་ཀྱི་དེ་ཁོ་ན་ཉིད་ཀྱི་ཚུལ། རིམ་པ་གཉིས་ཀྱི་དེ་ནི་རྣམ་གཞག་རིམ་པ་གཉིས་ཀྱི་དེ་ནི་ད་ལྟ་གྲུབ་ཟེར་དགོས་ན་འདྲ། དེ་ཇི་ལྟ་བ་བཞིན་དུ་ཤེས་ཏེ་ནི། དབེན་པར་ཡང་དག་གནས་ནས་ནི། ལྷ་ཡི་འཁོར་ལོ་བསྒོམ་པར་བྱ་གསུངས་པ། ད་གནས་དབེན་པ་ལ་གནས་ཏེ་ནི། དེ་ནི་ལྷ་ཡི་དཀྱིལ་འཁོར་གྱི་འཁོར་ལོ་དེ་བསྒོམ་དགོས་ཀྱི་རེད་ཟེར། སྐྱོ་ན་དེ་ཡི་གསང་སྔགས་བཟླས་ཟེར། ད་རྒྱ་ལ་གལ་སྲིད་དེ་ནི་སྔགས་བཟླ་བ་དེ་ཉིད་ཀྱི་སེམས་སྐྱོ་བ་དང་སུན་པ། དམིགས་པ་དེ་གི་སུན་པ་སོང་བ་ན་དེ་ནི་ད་སྔགས་བཟླ་དགོས་གསུངས་ནས་བཤད་པ་རེད་ཟེར། སྔགས་བཟླ་བ་ལ་ཕྲེང་བ་ནི་སམ་བུ་ཊ་ལས་ཟེར། ད་སྔགས་བཟླ་བར་བྱེད་པ་ལ་ཕྲེང་བ་ག་འདྲ་ཅིག་དགོས་ཀྱི་རེད་ཟེར་དུས་དེ་ལ་ད་འདི་གི་སམ་བུ་ཊ་གི་ལུང་དྲངས་པ་རེད། ད་སམ་བུ་ཊ་ད་ཁ་སང་གོང་དུ་ཞུས་ཀྱི་དེ་ལ་ཁ་སྦྱོར་གྱི་ལུང་། ཁ་སྦྱོར་གྱི་རྒྱུད་དེ་གི། ད་འདི་སྤྱིར་བཏང་གི་ཕྲེང་བ་བཤད་རྒྱག་ས་དེ་རྒྱུད་མང་ཆེ་ས་གི་ནང་ན་དེ་ནི་ཕྲེང་བ་དེ་བཤད་འདུག་བ། ད་རྒྱུད་ཆེ་ཡ་དེ་ཚོ་ཕལ་ཆེར་དེ་གི་ནང་ལོགས་ལ་དེ་ནི་ཕྲེང་བ་གི་རྣམ་གཞག་དེ་བཤད་འདུག་ད་འདིའི་སྐབས་སུ་ཁ་སྦྱོར་གྱི་རྒྱུད་དེ་གི་ནང་ལ་ད་རོགས་ཟེར་ནས་བཤད་རྒྱག་པ་དེ་རེད། དེ་ནི་ཁ་སྦྱོར་གྱི་རྒྱུད་འདི་ད་བདེ་རྒྱུད་གཉིས་ཀྱི་ཐུན་མོང་གི་བཤད་རྒྱུད་ཡིན་ཟེར་དེ་ནི་ད་དེ་འདྲ་གསུངས་འདུག་ཤེལ་དང་ཉ་སྲིན་མུ་ཏིག་དང་། ཁང་ནི་དཀར་པོ་ལ་སོགས་ཡིན། ཞི་བའི་ལས་ལ་ཁྱད་པར་དུ། ཕྲེང་བ་ཡི་ནི་མཚན་ཉིད་དོ་གསུངས། ད་འདི་ནང་ནས་ཞི་རྒྱས་དབང་དྲག་གི་ཕྲེང་བ་དེ་ཚོ་ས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 ོ་གི་དེ་ནི་ཕྲེང་བ་དེ་ལ་ཕྲེང་བ་རྒྱུ་ག་རེ་འདྲ་གི་སྟེང་ནས་དགོས་ལེ་རེད་ཟེར་དེ་ཤེས་ཡོང་། དེ་འདི་ད་ཞི་བའི་ལས་ལ་དེ་ནི་ག་རེ་འདྲ་གི་དགོས་ལེ་རེད་ཟེར་དེ། ཤེལ། ཉ་སྲིན། མུ་ཏིག་དེ་ཚོ་དགོས་ཀྱི་རེད་གསུངས་པ་རེད། དེ་ཚོ་དགོས་ཀྱི་འདུག་རེད། དེ་ནས་ཁང་དཀར་པོ་གསུངས་དུས་ད་འདི་ཁང་དཀར་པོ་ཟེར་གྱི་དེ་ཁ་ཤས་ཀྱི་ནང་ལོགས་ལ་རུས་པ་ལ་བཤད་ཀྱི་འདུག་ད་འདི་ཁང་དཀར་པོ་ཟེར་གྱི་དེ། དེ་ནས་ལ་ཕུག་ཡིན་ཟེར། སོག་ཁང་གི་ནང་ལོགས་ལ་དེ་ནས་འདི་གི་རྡོ་ཡིན་ན་རེད། ནོར་བུ་ཡིན་ན་རེད། དེ་འདྲ་གི་རིགས་ཀྱི་དེ་ནས་ཁ་དོག་དཀར་པོ་ཅན། དེ་འདྲ་གི་རིགས་དེ་ཞི་བའི་ལས་ལ་དེ་ནས་དགོས་རྒྱུ་གི་ཕྲེང་བ་ཡིན་གསུངས་པ་རེད། ཞི་བའི་ལས་སྒྲུབ་པར་བྱེད་པ། དེ་ནས་གསེར་དང་དངུལ་དང་ཟངས་དག་དང་། པདྨའི་ས་བོན་ཁྱད་པར་དུ། རྒྱས་པ་ལ་ནི་ཕྲེང་བ་ཉིད། རྣམ་པར་འཐས་པས་བགྲང་བར་བྱ་གསུངས། ད་རྒྱས་པའི་ལས་སྒྲུབ་པར་བྱེད་ཀྱི་ཕྲེང་བ་དེ་ལ་ག་རེ་དགོས་རེད་ཟེར་དུས་དེ་ནས་གསེར་གྱི་ཕྲེང་བ། དངུལ་གྱི་ཕྲེང་བ། ཟངས་ཀྱི་ཕྲེང་བ་དེ་ཚོ་དགོས་རེད་ཟེར། དེ་ནས་པདྨའི་ས་བོན་དགོས་ཀྱི་རེད་གསུངས་པ་རེད། ད་པདྨའི་ས་བོན་ཟེར་གྱི་འདི་ད་ཅི་རིགས་པ་འདྲ་ཅིག་ངོས་འཛིན་སྟངས་འདྲ་ཡོད་ས་རེད། ད་དེང་སང་འདྲ་ཡིན་ན་ད་ལྟ་ངེད་ཀྱི་དེ། ཕྲེང་བ་གཅིག་ལ་དེ་ནས་འདི་ད་ར་དེ་དཀར་པོ་གཅིག་ལ་དེ་ནས་ནང་ན་ནག་ཐིག་མང་པོ་ཅན་དེ་མིག་གི་ནག་ཐིག་ཆུང་ཆུང་ཞིག་མང་པོ་ཅན་གྱི་ཡོད་པ་དེ་ཕྲེང་བ་གཅིག་ད་ར་ངེད་ཀྱི་ཁ་ཤས་ཀྱི་དེ་ལ་ཟླ་དཀར་ཟེར་ནོ། དེ་འདྲ་ཟེར་ནོ་རྒྱུ། ད་དེ་འདྲའི་གི་ཕྲེང་བ་དེ་ལ་འདི་གི་པདྨའི་ས་བོན་རེད་ཟེར། དེ་ནས་ད་པདྨའི་ས་བོན་གྱི་ངོས་འཛིན་དེ་དེ་འདྲ་ཟེར་ནས་ང་འདི་ས་འདུག་དེ་འདྲ་གི་རིགས་དེ་མཁས་པ་རྣམས་ཀྱིས་དེ་འདྲ་གི་རིགས་དེ་དེ་ནས་རྒྱས་པའི་ལས་སྒྲུབ་པར་བྱེད་པའི་ཕྲེང་བ་ལ་མཁོ་སྤྱོད་དགོས་ཀྱི་རེད་གསུངས་པ་རེད། དེ་ནས་གུར་གུམ་ལ་སོགས་དྲི་སོགས་ཀྱི། དྲི་ནི་ཐམས་ཅད་ཁྱད་པར་དུ། བསྒྲུབས་ཤིང་རི་ལུ་བྱས་ནས་ནི། དབང་ལ་ཡོངས་སུ་རབ་ཏུ་གྲགས་ཟེར། ད་དབང་སྡུད་ཀྱི་ལས་སྒྲུབ་པར་བྱེད་པའི་གི་ཕྲེང་བ་དེ་ལ་ག་འདྲ་ཅིག་དགོས་རེད་ཟེར་དུས་དེ་ལ་ད་གུར་གུམ་ལ་སོགས་པ་གི་དྲི་བཟང་པོ་གི་ཟེར་བའི་གི་དེ་ནས་སྨན་གྱི་རིལ་བུ་རེད། ད་འདི་སྨན་གྱི་རིལ་བུ་ཟེར་དེ་ནི་དེ་ལ་དེ་ནི་དམིགས་ཕུག་དེ་ནི་ད་དེ་འདྲ་ཟེར་ནི་དེ་ནི་འདི་གི་རིལ་བུ་ཟེར་དེ་ནི་ད་དེ་དམིགས་ཕུག་དེ་ནི་དེ་འདྲ་དབང་གི་ལས་སྒྲུབ་པར་བྱེད་པའི་གི་ཕྲེང་བ་དེ་ལ་དེ་འདྲ་གི་རིགས་དེ་ཡག་ལེ་རེད་གསུངས་པ་རེད། རུ་ར་ཤ་དང་ལོང་ཐང་དང་། དེ་བཞིན་སྐྱེས་བུའི་རུས་ཉིད་དང་། དྲག་པོའི་ལས་ལ་སྦྱར་བར་བྱ། མངོན་སྤྱོད་ལ་ནི་ཡོངས་སུ་གྲགས་ཟེར། ད་རུ་ར་ཤ་ཟེར་དེ་ནི་ད་འདི་ད་ལྟ་ངེད་ཀྱི་ར་ཤ་ཟེར་གི་འདུག་ར་ཤའི་གི་ཕྲེང་བ་ཟེར་གྱི་དེ་རེད། དེ་དང་དེ་ནས་ལོང་ཐང་། ལོང་ཐང་འདི་ད་ཡང་ཅིག་དེ་རེད། ཤིང་ཅིག་གི་ཤིང་སྨན་ཅིག་གི་རིགས་ཅིག་རེད་འདུག་ལོང་ཐང་ཟེར་གྱི་དེ། ད་དེ་གི་ལུང་ཐང་དེ་དང་ནི་དེ་བཞིན་དུ་སྐྱེས་བུའི་རུས་པ་ལ་སོགས་པ་དེ་ཚོ་ཐམས་ཅད་དེ་དྲག་པོའི་ལས་སྒྲུབ་པར་བྱེད་པ་གི་ད་འཁྲུངས་པ་ལ་བཟང་ནི་རེད་གསུངས་པ་རེད། ཞི་རྒྱས་དབང་དང་མངོན་སྤྱོད་ལ། བོ་དྷི་ཙི་ནི་ལས་ཀུན་བྱེད་གསུངས་ནས། ད་ཞི་རྒྱས་དབང་དྲག་གི་ལས་གང་དང་ག་རེ་སྒྲུབ་གི་ཡོད་ན་ཡང་ན་དེ་ལ་དམིགས་བསལ་གི་དེ་ནི་བོ་དྷི་ཙི་གི་དེ་ནི་འཁྲུངས་པ་དེ་གི་བཟང་ནི་རེད་གསུངས་པ་རེད། ཚང་མ་ལ་བཟང་རྒྱུ་གི་དེ་ནི་འཁྲུངས་པ་དེ་ག་རེ་གི་འཁྲུངས་པ་དེ་དགའ་རེད་ཟེར་ནས་བོ་དྷི་ཙི་གི་འཁྲུངས་པ་དེ་ཡག་རེད་གསུངས་པ་རེད། ད་འདི་བོ་དྷི་ཙི་དེ་ལ་དེ་ནི་ད་ཕལ་ཆེར་ཕག་མོའི་རྣམ་བཤད་ཆེན་མོ་ཡིན་ས་ཡོང་འགྲོ་བསམ་སོང་། གཅིག་གི་ནང་ན་བོ་དྷི་ཙི་འདི་ལ་རྣམ་པ་གཉིས་ཡོད་རེད་གསུངས། དེ་འདྲ་ཅིག་གསུངས་སོང་། གསུངས་ཡོད་རེད། དེ་ནས་གཅིག་དེ་དེ་ནས་མར་རྒྱ་ནག་ལ་སོགས་པ་ནས་ཡར་ཐོན་པ་གི་བོ་དྷི་དེ་དེ་ནས་བོ་དྷི་ཚད་ལྡན་རེད་མི་འདུག་བལ་པོ་དང་རྒྱ་གར་ནས་མར་ཐོན་རྒྱུ་གི་དེ་ནས་བོ་དྷི་གཅིག་ཡོད་རེད། དེ་ཚོའི་གི་བོ་དྷི་དེ་ད་བོ་དྷི་ཙི་མཚན་ཉིད་དང་ལྡན་པ་དེ་རེད་འདུག་གསུངས་ནས་དེ་འདྲ་གསུངས་ཡ་ཡོད་རེད། ད་འདི་ནི་བཤད་ཡོད་རྒྱུ་གི་དེ་ནས་འདི་གི་འཁྲུངས་པ་གི་ངོས་འཛིན་དེ་ཚོ་འདྲ་ཁ་ཅིག་ར་རྒྱུད་སྡེ་མང་ཆེ་ཤོས་ཀྱི་བཤད་རྒྱུ་དེ་གཅིག་པ་འདྲ་ཅིག་རེད་འདུག་དེ་ནས་དམིགས་བསལ་ཡང་ཁ་ཤས་ཁ་ཤས་ཡང་ཡོད་རེད། ད་དཔེར་ན་བདེ་མཆོག་གི་བསྙེན་པ་བཞག་ཡོད་ཟེར། བསྙེན་པ་བཞག་ཅིག་ད་བཞག་ལུགས་དེ་ཚོ་ཐམས་ཅད་ཁ་ཤས་ཀྱི་ནང་ན་དེ་ནས་དུང་ཆེན་འཁྲུངས་པ་ལག་ཏུ་བླངས་གསུངས། དེ་ནས་དེ་ནས་རུས་པ་གི་འཁྲུངས་པ་དེ་ཚོ་དེ་དམིགས་བསལ་དེ་དེ་རུ་ཟེར་ནས་བསྔགས་པ་མཛད་ཡག་ས་མཛད་གསུངས་ནས་འདྲ། དེ་འདྲ་དེ་སི་དེ་ས་དེ་ནས་ལྷ་རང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 ་ལ་དམིགས་བསལ་གྱི་རྒྱུད་རང་རང་གི་སྐབས་ནས་བཤད་པའི་གི་འཁྲུངས་པ་དམིགས་བསལ་བ་དེ་འདྲ་ཟེར་ནས་གསུངས་གསུངས་པ་རེད་གསུངས་པ་རེད། ད་ཡིན་ན་ཡང་ད་ནི་ཨ་སོང་ན་བཤད་ཡོད་རྒྱུ་དེ་ད་ལྟ་འདི་ན་ཁ་སྦྱོར་གྱི་ལུང་དེ་ཚོ་དེ་མང་ཆེ་ཤོས་གཅིག་པ་རེད། ད་རྒྱུད་སྡེ་མང་ཆེ་ཤོས་ཀྱི་ནང་ན་བོ་དྷི་ཙི་ནི་དམིགས་བསལ་ཕན་ཡོན་ཆེ་བ་ཡིན་པ་དེ་འདྲ་གསུངས་འདུག་དེ་ནས་སྔགས་ཀྱི་སྒྲུབ་པ་50་སྟེ། དབང་ལ་དེ་ཡི་མཚན་ཉིད་དོ། བརྒྱ་ཕྲག་གཅིག་ནི་ཞི་བ་ལ། དེ་བཞིན་རྒྱས་པར་ལྷག་པར་བརྒྱད། མངོན་སྤྱོད་ལ་ནི་62་ཟེར། ད་འདི་གི་འཁྲུངས་པ་གི་འཁྲུངས་ཐོ་གི་གྲངས་ཀ་དེ་བཤད་ལེ་རེད་ད། འཁྲུངས་ཐོ་གི་གྲངས་ཀ་དེ་ཆི་འདྲ་དགོས་རེད་ཟེར་དུས་དེ་ལ་ད་སྔགས་ཀྱི་སྒྲུབ་པ་50་གཅིག་ཟེར་རེད། སྔགས་ཀྱི་ནུས་པ་སྒྲུབ་པར་བྱེད་པ་དང་། དེ་འདྲ་སྒྲུབ་པར་བྱེད་པ་ལ་ཡིན་ན་དེ་ནས་བརྒྱ་ཕྲག་གཅིག་གི་ཕྱེད་ཀ་ལྟར་50་དགོས་རེད་ཟེར་ན་འཁྲུངས་ཐོ་50་ཅིག་ཡིན་དགོས་རེད། དབང་ལ་དེ་ཡི་མཚན་ཉིད་དོ་གསུངས་དུས་ད་དབང་དེ་སྒྲུབ་པར་བྱེད་པ་ལ་50་དེ་གི་ཕྱེད་ཀ་དེ་25་དགོས་རེད་གསུངས་པ་རེད་ད། བརྒྱ་ཕྲག་གཅིག་ནི་ཞི་བ་ལ་གསུངས་དུས་ད་ཞི་བའི་ལས་སྒྲུབ་པར་བྱེད་པའི་གི་འཁྲུངས་པ་ཡིན་ན་བརྒྱ་ཕྲག་གཅིག་དགོས་རེད་ཟེར། དེ་བཞིན་རྒྱས་ལ་ལྷག་པར་བརྒྱད་གསུངས་དུས་ད་རྒྱས་པའི་ལས་སྒྲུབ་པར་བྱེད་པ་ཡིན་ན་བརྒྱ་ཕྲག་གཅིག་དེ་གི་ཞི་བའི་ལས་སྒྲུབ་པར་བྱེད་པའི་གི་འཁྲུངས་པ་བརྒྱ་ཕྲག་གཅིག་ཡོད་མ་རེད་ནས་དེ་གི་ཐོག་ལ་བརྒྱད་ཡར་སྣོན་དེ་ནས་ད་108་ཟེར་དེ་ནས་ད་རྒྱས་པའི་གི་ལས་སྒྲུབ་པར་བྱེད་པ་ལ་འཁྲུངས་ཐོ་108་ཅན་ཅིག་དགོས་ཀྱི་རེད་གསུངས་པ། མངོན་སྤྱོད་ལ་ནི་62་ཟེར། མངོན་སྤྱོད་ད་དེ་གི་དྲག་པོ་གི་ལས་སྒྲུབ་བྱེད་ཟེར་བ་ད་མངོན་སྤྱོད་ཟེར་ན་དྲག་པོ་ལས། དྲག་པོ་ལས་སྒྲུབ་པར་བྱེད་པའི་གི་འཁྲུངས་པ་དེ་ལ་འཁྲུངས་ཐོ་60་ཅན་དགོས་རེད་གསུངས་ན་དེ་གསུང་གི་ཡོད་རེད། ད་ལྟ་ངེད་ཀྱི་ལག་ལེན་གྱི་སྟེང་ན་ད་འཁྲུངས་པ་དེ་ཚོ་ཚང་མ་དེ་108་རེད་དེ་ཡོད་རེད་བ། 108། 108་ཟེར་ཡོད་ཀྱི་དེ་ལ་དེ་ནས་འདི་བླ་མ་ཐམས་ཅད་ཀྱི་ཁྲིད་ཡིག་གི་ནང་ན་གསུངས་འོང་དུས་དེ་ལ་དེ་ནས་འཁྲུངས་ཐོ་108་ཀྱི་ནང་ན་དེ་འདྲ་ཟེར་ཡོད་ཀྱི་དེ་རྒྱུ་མཚན་ཅི་ལ་རེད་ཟེར་དུས་དེ་ལ་ད་འདིའི་ནང་ན་མར་བལྟས་ཡོང་ན་རྒྱུད་ཀྱི་ནང་ན་རྒྱས་པ་གི་ལས་དེ་ལ་དེ་ནས་108་དགོས་གསུངས། ད་དེ་འཁྲུངས་ཐོ་མང་ཤོས་དེ་དེ་རེད་དེ་ཡོད་རེད། ད་འཁྲུངས་ཐོ་མང་ཤོས་དེ་108་ཅན་དེ། ད་108་ཅན་གྱི་དེ་གི་ནང་ལོགས་ལ་ཞི་རྒྱས་དབང་དྲག་གི་ལས་སྒྲུབ་བྱེད་ཀྱི་འཁྲུངས་ཐོ་ཆ་ཚང་ཚང་དུ་ཡོད་གསུངས་དེ་ནི་ད་དེ་འདྲ་གསུང་གི་ཡོད་འདུག་གསུངས་པ་རེད་ད། དེ་ཚང་གི་འདུག་ད་དཔེར་ན་108་ཡིན་ན་དེ་གི་ནང་དེ་ནས་50་ནི་ཚང་དེ་འདུག 25་ནི་ཚང་དེ་འདུག 60་ནི་ཚང་དེ་འདུག 100་ཐམ་པ་དེ་ནི་ཚང་དེ་འདུག་དེ་ཡིན་དུས་ཞི་རྒྱས་དབང་དྲག་སྔགས་ཀྱི་ནུས་པ་དང་བཅས་པ་སྒྲུབ་པར་བྱེད་པ་ག་རེ་སྒྲུབ་དགོས་ཀྱི་ཡོད་ན་དེ་སྒྲུབ་པའི་གི་འཁྲུངས་ཐོ་གི་གྲངས་ཀ་འདྲ་དེ་ད་འདི་108་དེ་གི་ནང་ན་ཚང་དེ་ཡོད་རེད་ཟེར། དེའི་རྒྱུ་མཚན་གྱིས་དེ་ནས་འཁྲུངས་ཐོ་དེ་108་ཟེར་རྒྱུ་དེ་ཡིན་གསུངས་དེ་ནི་དེ་འདྲ་གསུང་གི་ཡོད་རེད། ཅེས་སོགས་ལས་སོ་སོ་དང་ཐུན་མོང་གི་འཁྲུངས་པ། འཁྲུངས་ཐོ་གི་གྲངས་དང་བཅས་པ་གསུངས་ལ་ཟེར། ལས་སོ་སོ་དང་མཐུན་པའི་གི་དེ་ནས་འཁྲུངས་པ་གི་རྒྱུ་བ། འཁྲུངས་པ་དེ་ཚོ་གི་འཁྲུངས་ཐོ་གི་གྲངས་དང་བཅས་པ་དེ་སམ་བུ་ཊའི་གི་ནང་ལ་གསུངས་འདུག་ཟེར། ཡིན་ཡང་འཁྲུངས་རྟགས་དང་འཁྲུངས་པ་རྒྱུ་ཚུལ་དང་བྱིན་རླབས་དང་སྒྲ་ཚུལ་སོགས་གསུངས་སོ་ཟེར། ད་དེ་ལས་གཞན་པ་དེ་ནས་ད་འདི་གི་འཁྲུངས་པ་དེ་ཚོ་དེ་འཁྲུངས་རྟགས་གི་ནང་ན་མ་ད་རྒྱུ་ལུགས། དེ་ནང་བཞིན་ཅན་གྱི་འཁྲུངས་པ་སྒྲུང་ལུགས། དེ་ཚོ་ཐམས་ཅད་དེ་ནས་འཁྲུངས་རྟགས་ཀྱི་རྒྱུ་བ་དང་བཅས་པ་དེ་འདྲ་ཟེར་ནས་རྒྱུད་ཀྱི་ནང་ན་གསུངས་ཡོད་རེད་གསུངས། དེ་འདྲ་གསུངས་པ་རེད། ད་འདི་གི་དེ་ནས་འཁྲུངས་རྟགས་དེ་བཤད་ཡོང་དུས་དེ་ལ་ད་རྡོ་རྗེ་མཁའ་འགྲོ་གི་ནང་ན་ད་འདི་གི་ཁ་གསལ་པོ་འདྲ་དེ་འདྲ་བྱས་ནས་གསུངས་འདུག་དེ་ནས་ག་རེ་གསུངས་འདུག་ཟེར་དུས་དེ་ལ་གསེར་གྱི་སྐུད་པས་བརྒྱུ་བར་བྱ། ལས་རྣམས་ཀུན་ཟད་དགེ་བ་ཡིན་གསུངས། དེ་ནས་དེ་ནས་གསེར་སྐུད་ཀྱི་ད་འཁྲུངས་པ་དེ་གི་འཁྲུངས་རྟགས་དེ་གསེར་སྐུད་ཀྱི་དེ་འདྲ་ཟེར་ནས་ཟེར་བ་ཡིན་ན་ཞི་རྒྱས་དབང་དྲག་གི་ལས་ཚང་མ་ལ་ཡག་ལེ་རེད། ཡང་ན་རལ་པར་སྐུད་པ་ནི་བུ་མོ་གཞོན་ནུ་གཟུགས་མཛེས་ཤིང་ཡན་ལག་ཤིན་ཏུ་རྫོགས་པ་དང་བློ་གྲོས་ལྡན་ཞིང་ངག་འཇམ་ན་དེ་ཡི་དཀར་བའི་སྐུད་པས་བརྒྱུ་གསུངས། དེ་ནས་ཡང་ན་བུ་མོ་གཞོན་ནུ་མ་མཛེས་ཤིང་ཡིད་དུ་འོང་བ། དེ་ནང་བཞིན་ཅན་གྱི་དེ་ནས་འདི་གི་དབང་པོ་དང་ཡན་ལག་ཡོངས་སུ་རྫོགས་པ། དེ་ནས་བློ་གྲོས་དང་ལྡན་པ་ངག་འཇམ་པར་སྣང་བ་དེ་འདྲའི་གི་དེ་ནས་བུ་མོའི་དཀར་བའི་སྐུད་པ་གིས་བརྒྱུ་དགོས་ཟེར། དེ་བརྒྱུ་བ་ཡིན་ན་དེ་ནས་སྔགས་ཀྱི་དངོས་གྲུབ་གྲོལ་བར་འགྱུར་གསུངས། དེ་ནས་ད་དེ་འདྲ་ཚང་ནས་གསུངས་ཡོད་སོ། དེ་ནང་བཞིན་ཅན་གྱི་ཡང་དེ་གི་ད་ནི་ད་མ་ཞིབ་ཆ་ཟེར་ནས་བཤད་ཡོང་དུས་དེ་ལ་ག་རེ་གསུངས་རེད་ཟེར་དུས། སྤྲེལ་ལ་བྱ་རོག་སྤུ་དང་ནི་བོང་རྔ་མོང་སྤུ་ལས་བྱ་ཟེར། ད་ཅིག་བསྐྲད་པ་ཡུལ་ལས་དུ་རོགས་སོང་ན་ཕར་བསྐྲད་པའི་གི་ལས་བསགས་རྒྱུ། ད་དེ་སྔགས་ཀྱི་རྒྱུད་སྡེ་དེ་ཚོ་ནང་བསྐྲད་པའི་ལས་དེ་མང་པོ་ཡོང་གི་ཡོད་རེད། ད་བསྐྲད་པའི་ལས་ཟེར་དགོས་ཀྱི་ཡོད་ན། ད་དེ་ལ་དེ་ནས་བྱ་རོག་གི་སྤུ་དང་ནི་དེ་ནས་དེ་ནང་གི་ཅན་གྱི་བོང་བུ་གི་སྤུ། རྔ་མོང་གི་སྤུ་ལ་སོགས་པ་གི་དེ་ནས་ཕྲེང་ཐག་ཟེར་དགོས་སོ། སྟག་དང་མ་ཧེའི་སྤུ་ནི། སྟག་དང་མ་ཧེའི་སྤུ་ཡིས་ནི་ཕན་ཚུན་བདའ་བའང་སྐུད་པ་བྱ་གསུངས་ནས་ནི། སྟག་དང་མ་ཧེ་གི་སྤུ་གི་དེ་ནི་ཕྲེང་ཐག་ཟེར་བ་ཡིན་ན། དགྲ་བོ་ཕན་ཚུན་དུ་དུ་རོགས་སོ་དེ་ནི་དབྱེ་བར་བྱེད་པ་རྫོགས་དགོས་ན་འདྲ། ད་འབྱེད་པར་བྱེད་པ་མདོར་ན་དེ་ནི་མི་མཐུན་པར་བྱེད་པ། དགྲ་བོ་ནང་ཕན་ཚུན་དུ་མི་མཐུན་པར་བྱེད་པ་གི་དེ་འདྲ་ལས་སྒྲུབ་བྱེད་ལ་དེ་ནི་ཁྱད་པར་དུ་བསྔགས་པ་རེད་ཟེར། དུར་ཁྲོད་སྐྲ་ཡི་སྐུད་པ་དང་། ཁྱི་ཡི་སྤུ་དང་སི་ཏི་ཀ། དྲག་པོའི་ལས་ལ་ཁྱད་པར་དུ་མདོར་བསྡུས་ནས་ནི་བསྟན་པ་ཡིན་གསུངས་ནས་ནི། དུར་ཁྲོད་ཀྱི་སྐྲ། དུར་ཁྲོད་ལས་སོང་གི་སྐྲ་གི་དུ་རོགས་ཟེར་དེ་ནི་ད་ནི་ཁྱི་ཡི་སྤུ་ལ་བསྲེས་དེ་ནི་དེ་འདྲ་གི་དེ་ནི་ཕྲེང་ཐག་བཟོས་པ་ཡིན་ན། དེ་གི་དེ་ནི་དྲག་པོའི་ལས་སྒྲུབ་པར་བྱེད་པ་ལ་དེ་ནི་མཆོག་ཏུ་གྱུར་པ་དེ་འདྲ་ཡིན་གསུངས་དེ་ནི་དེ་འདྲ་བྱས་ནས་གསུངས་ཡོད་རེད། དེ་འདྲ་གསུངས་རེད། ད་འདི་དེ་ནི་ཕྲེང་ཐག་དེ་ག་རེ་དགོས་མི་དགོས་ཀྱི་སྐད་ཆ་དེ་རེད་ད། དེ་འདྲ་གི་ཕྲེང་ཐག་གསུངས་འདུག་དེ་ལ་ད་ལྟ་གོང་དེ་ནི་བར་དཔེར་ན། བྱ་རོག་གི་སྤུ་གི་དུ་རོགས་ཟེར་དེ་ནི་དེ་ཕྲེང་ཐག་ཟེར་དགོས་གསུངས་དུས། ད་བྱ་རོག་གི་སྤུ། ད་བྱ་རོག་ཟེར་ན་དེ་ངའི་ཕོ་རོག་རེད་བ། ཕོ་རོག་གི་དེ་ནི་སྤུ་དེ་ལ་ད་དེ་ཕྲེང་ཐག་ཟེར་འདུག་ཅིག་འདྲ་ཅིག་ཨེ་ཡོད་བ་ཟེར་ཁ་འདྲ་ཅིག་ཡོད་རེད་བ། ད་འདི་མ་དེ་ནི་ཁྲིད་དེ་ཚོ་གི་ནང་ནས་ཤེས་ཡོང་དུས་དེ་ལ་འདི་ཚོ་ཐམས་ཅད་དེ་དེ་ནི་རས་བལ་གྱི་སྐུད་པ་ལ་བསྲེས་ཏེ་དེ་ནི་ཟེར་དགོས་གསུངས། དེ་འདྲ་གསུངས་ཡོད་རེད་ད། ད་ངའི་གི་བལ་ཡིག་གི་སྐུད་པ་ཟེར་དགོས་ཡོད་ན་དེ་ནི་སྐུད་དེ་གི་ནང་ན་དེ་ཚོ་བསྲེ་དགོས་ཟེར། ད་འདི་ནི་ཤེས་འདུག་གི་དེ་ཚོ་ཐམས་ཅད་དེ་བསྲེས་ཏེ་ནི་དེ་འདྲ་ཟེར་ནས་སྒྲུབ་དགོས་རེད་གསུངས་ནས་དེ་གསུངས་རེད། དེ་ནི་ད་དེ་ད་ཡ་དེ་གི་ཕྲེང་བ་དེ་ཡ་ལྕགས་དུ་རོགས་ཟེར་དེ་ནི་དུ་དགོས་རེད་དེ། ད་ཡ་དེ་ནི་རྒྱུ་དུས་དེ་ལ་རྒྱུ་ཚུལ་དེ་ག་རེ་དགོས་རེད་དེ་ཡིན་དུས་དེ་ལ་ད་སམ་བུ་ཊི་གི་ནང་ན་ག་རེ་གསུངས་འདུག་ཟེར་དུས། སོགས་དང་མཚམས་ནི་བརྒྱད་རྣམས་ཀྱི། དབུས་སུ་འགུགས་པ་སངས་རྒྱས་ཀྱི། ལྷ་ནི་དགུག་སོགས་གསལ་བ་ལ། ལྷ་དགུས་བྱིན་གྱིས་བརླབ་པར་བྱ་གསུངས་འདུག་ནི། ད་དཔེར་ན་དགྱེས་པ་རྡོ་རྗེ་ཟེར་ཁ་འདྲ་ཅིག་དེ་འདྲ་གི་ནི་ལྷ་དགུ་ཅིག་འདྲ་ཅིག་ཡིན་པ་ཡིན་ན། དེ་ནི་ལྷ་དགུ་དེ་མཚོན་པར་བྱེད་པའི་གི་སྐུད་པ་ལྕགས་དགུ་བའི་ནང་ནི་དེ་ནི་དེ་ཡ་དགུ་ཞབས་ཟེར་ནི་རྫོགས་དགོས་མ་རེད་ནི། དེ་འདྲ་བྱས་དེ་ནི་སྒྲུབ་དགོས་ཟེར་གསུངས་ནི་འདྲ་དེ་འདྲ་ཡོད་རེད། དེ་ནས་ཡང་ད་ད་ར་དེ་ཁྱེད་ཚོ་གུ་རུ་གི་ཅིག་ཕྲེང་བ་དེ་ཡར་དུ་རོགས་ཟེར་དེ་ནི་དེ་ནས་རྒྱུ་ཚར་དུས་དེ་ལ་དེ་ནས་རྒྱབ་དཔུང་གི་རྒྱབ་དཔུང་ཟེར་རེད་ལེ། དེ་ཡ་དེ་ནས་དེའི་ནང་ལས་ལ་ལ་འདྲེན་དེ་ནི་དེ་ནས་འདི་པ་འདི་ནི་དེ་འདྲ་ཟེར་གྱི་ཡོད་རེད་ལེ། ད་དེ་ཚོ་ཤེས་ཡོང་དུས་དེ་ལ་དེ་ནས། ཕྲེང་བ་ཀུན་ནི་དགྲ་བཅོམ་པ། མཆོད་རྟེན་སྟེང་དུ་རབ་ཏུ་བལྟ། མཆོད་རྟེན་ཆོས་ཀྱི་དབང་པོའི་སྟེང་། སྟེང་དུ་ཡང་ནི་ཆོས་ཀྱི་དབྱིངས་གསུངས་དེ་ནི་དེ་སམ་བུ་ཊ་གི་ནང་ན་དེ་འདྲ་ཚོ་བཤད་རྒྱུ་དང་། ད་སྔ་འགས་ཀྱི་དེ་རྡོ་རྗེ་མཁའ་འགྲོ་གི་ལུང་གི་དྲངས་ཡོད་པ་དེ་གི་ནང་དེ་ནི་མ་ར་དེ་ནི་རི་བོའི་ནང་ན་དགྲ་བཅོམ་སྟེ། སྟེང་མ་མཆོད་རྟེན་སྟེང་ནི་བལྟ་གསུངས། དེ་འདྲ་གསུངས་དུས་དེ་ལ་ད་རི་བོ་ཐམས་ཅད་དེ་དེ་ནི་ལྷ་དང་ནི་དེ་ནང་བཞིན་ཅན་གྱི་དེ་ནི་མཆོད་རྟེན་དེ་གི་རྒྱབ་དཔུང་དེ་མཆོད་རྟེན་ཟེར་དེ་ནི་དེ་ལ་ཐོག་འོག་གཉིས་ཟེར་དེ་ནི་དེ་ནི། ད་སྟེང་མ་ཆོས་སྐུ་དང་འོག་མ་ལོངས་སྐུ་ལྟ་བུ་ཟེར་དེ་ནི་དེ་འདྲ་ཟེར་ན། ད་ཞེས་པ་དེ་འདྲ་ཟེར་རྒྱུ་དང་། ཡང་ན་དེ་ནི་ད་དེ་གི་རྒྱབ་དཔུང་མེད་ན་ཡང་ན་དེ་ནི་དེ་གི་ནང་ན་ཡར་འདྲེན་དེ་ནི་འདི་པ་འདི་དེ་ནི་འདི་པ་ཐོག་འོག་ཟེར་དེ་ནི་ད་དེ་འདྲ་སྐུ་གསུམ་མཚོན་པར་ཟེར་བ་གི་དེ་འདྲ་ཟེར་རྒྱུ་དེ་སོགས་ཐམས་ཅད་གསུངས་འདུག་དེ་གསུངས་རེད། དེ་འདྲ་ཟེར་དེ་ནི་དེ་ནི་ད་ད་ལྟ་འགས་གི་ཁ་ཤས་ཀྱི་ནང་ལོགས་ལ་འདི་པ་ད་རུག་ཟེར་དེ་ནི་ད་ཆོས་སྐུ་ལ་ད་རུག་ཟེར་ན་མཆོད་རྟེན་ཟེར་དེ་ནི་མཆོད་རྟེན་དེ་ཆོས་སྐུ་མཚོན་པར་ཟེར་གྱི་ཡིན་ཟེར། ཁ་ཤས་ཀྱི་ནང་ལོགས་ལ་དེ་ནས་ད་ད་ར་དེ་ད་སྐུད་པ་གཉིས་ཀྱི་སྣེ་མོ་དེ་ཡ་དེ་ནས་རྒྱབ་དཔུང་གི་ནང་ན་དྲངས་ཡོང་བ་ཡིན་ན། རྒྱབ་དཔུང་དེ་དེ་ནས་ཐོག་འོག་ཟེར་དེ་ནས་མཆོད་རྟེན་གྱི་རྣམ་པ་ཟེར་དེ་ནས་མཆོད་རྟེན་དེ་ཆོས་སྐུ་མཚོན་པར་ཟེར་གྱི་ཡིན་ཟེར། འོ་དེ་འདྲ་ཟེར་ནས་གསུངས་བཞག་པ་འདུག་ད་དེ་གཉིས་གང་ལྟར་གཅིག་པ་རེད་འདུག་རེད་བ། རྒྱབ་དཔུང་ཡོང་ན་རྒྱབ་དཔུང་དེ་ཁོ་རང་གི་དེ་འདྲ་ཟེར་ཡོད་ན་ཆོག་གི་འདུག་དེ་ནས་དེ་བཞིན་དུ་ད་དེ་ནས་ད་བྱིན་རླབས་ཟེར་དགོས་རེད་བ་ད། བྱིན་རླབས་ཟེར་རྒྱུ། ད་དེ་ཟེར་དུས་དེ་ལ་དེ་ནས་ད་ལྟ་གི་ཕྲེང་བ་དེ་དེ་ནས་དེ་གསུངས་ཡོད་རེད་ད། དྲི་བཟང་པོ་དྲི་བཟང་པོ་དང་བདུད་རྩི་ལྔ་གི་ལ་སོགས་པ་གི་དེ་ནས་ཡག་པོ་བཀྲུས། བཀྲུས་དེ་ནས་དེ་ནས་སྐུད་པ་གི་ནང་དུ་དྲངས། མདུང་ཐུང་གཉིས་བཏགས་ཟེར་དེ་ནས་དེ་ལ་མཆོད་རྟེན་གྱི་རྣམ་པ་ཟེར་དེ་གི་སྟེང་དུ་རྡོ་རྗེ་མདུད་པ་འདེགས་དགོས་གསུངས། དེ་འདྲ་ཟེར། དེ་འདྲ་ཟེར་ཚར་དུས་དེ་ལ་ད་དེ་གི་ཕྲེང་བ་བྱིན་རླབས་ཟེར་དགོས་མ་ནས་ཕྲེང་བ་བྱིན་རླབས་དེ་ཡང་རྒྱུད་ཀྱི་ནང་ལ་དུ་རུ་ཟེར་ནས་གསུངས་ཡོད། ད་སམ་བུ་ཊ་གི་ནང་ན་ལག་མཐིལ་ཉི་མ་བསམ་ནས་ནི། དབྱངས་ཡིག་དང་པོ་ལ་སོགས་པ། ལག་པའི་དབུས་སུ་རྣམ་གྱུར་པའི། སྒོམ་ཞིང་བདུད་རྩི་ཡི་གེ་རྣམས་གསུངས་དེ་ནི། ལག་མཐིལ་གཡས་གཡོན་གཉིས་དེ་དེ་ནི་གཡས་པ་ཉི་མའི་དཀྱིལ་འཁོར་ཟེར་དེ་ལ་དེ་ནི། ཡང་དེ་ནི་གཡས་པ་དེ་དེ་ནི་དབྱངས་གསལ་གྱི་ཉི་མའི་དཀྱིལ་འཁོར་ལ་བསྒོམ། གཡོན་པ་དེ་དེ་ནི་ཡང་ཁོ་དབྱངས་གསལ་བསྒོམ། དེ་ནི་དེ་ནི་ཉི་མའི་དཀྱིལ་འཁོར་ལ། དེ་པདྨའི་དཀྱིལ་འཁོར་ལ་བསྒོམ། དེ་ནི་ཉི་མ་དང་པདྨ་ཟུང་དུ་འཇུག་པ་ཁ་སྦྱོར་གྱི་དབུས་སུ་ཕྲེང་བ་བཞག་དེ་ནི། དེ་ནི་དེ་གི་སྒོ་ནས་སྒྲ་ཕྲེང་དེ་བྱིན་རླབས་ཟེར་དགོས་ཟེར་གསུངས་ནི་འདྲ་དེ་འདྲ་ཟེར་ནས་བཤད་ཡོད་རེད། ད་འདི་གི་ད་ལྟ་འདི་གི་མན་ངག་སྙེ་མ་གི་མན་ངག་སྙེ་མ་གི་དེ་ནི་ད་ར་ཁ་སྦྱོར་གྱི་འགྲེལ་བ་དེ་ཁ་སྦྱོར་གྱི་དོན་དེ་མ་བཤད་ཡོང་དུས་དེ་འདྲ་ཟེར་ནས་བཤད་ཡོད་རེད། དེ་ནི་ད་ལྟ་ངེད་ཀྱི་ལག་ལེན་གྱི་ནང་ན་བཤད་ཡོང་དུས་དེ་ལ་དེ་ནི་ལག་པ་གཡོན་པ་ལ་དེ་ནི་ད་པད་ཟླ་དང་དེ་ནི་ཡང་ན་པད་ཉི་དང་དེ་ནི་ག་རེ་སྒོམ་དགོས་ཡོད་ན་དེ་ནི་ལག་པ་གཡོན་པ་དེ་འདྲ་ཟེར་ནས་སྒོམ། སྒོམ་ཚར་དུས་དེ་ལ་དེ་ནི་ལག་པ་གཡོན་པ་གི་མཐིལ་ལ་དེ་ནི་ད་ར་མདུང་འཛིན་སྟེང་ན་ཡོད་པ་ཟེར་གཡས་སྐོར་ཟེར་ནས་ཕྲེང་བ་དེ་བཞག་དེ་ནི་མདུང་འཛིན་དེ་སྟེང་ན་འོ་ལ་ཟེར་ནས་བཞག་བཞག་ཚར་དུས་དེ་ནི་དེ་གི་ད་དེ་གི་ལག་མཐིལ་ལ་དེ་ནི་པད་ཉི་འདྲ་ད་ར་པད་ཟླ་འདྲ་ག་རེ་ཡིན་ན་དེ་གི་སྟེང་ན་དེ་ནི་ ནི་ད་ར་དེ་སྔགས་དེ་ཚོ་ཐམས་ཅད་དེ་རང་གི་གང་སྒྲུབ་པ་ལྷ་དེ་ལ་བསྒོམས་བསྡད་ནས་དེ་ནི་དེ་ལ་བྱིན་རླབས་ཟེར་ནས་ད་ར་དེ་སྤྱན་འདྲེན་ཟེར་བཞུགས་གསོལ་ཟེར་དེ་འདྲ་ཟེར་ནས་བྱིན་རླབས་ཟེར་གྱི་ཡོད་རེད། དེ་འདྲ་བྱིན་རླབས་ཟེར་ནས་ནི་བཟོ་དགོས་གསུངས་རེད། དེ་བཟོ་དགོས། ད་དེ་ད་ལྟ་འགའ་གི་ལག་ལེན་དེ་ཚོ་དང་ཕྲེང་བ་བྱིན་རླབས་དེ་ཚོ་རྙིང་པ་འདྲ་དེ་འདྲ་བཞག་པ་ཡིན་ན་དེ་ནི་ཉི་མ་རེ་རེ་ཡིན་ན་ན་ང་ཐེངས་ནི་དེ་འདྲ་ཟེར་ནས་ཕྲེང་བ་བྱིན་རླབས་ཟེར་རྒྱུ་གི་སྲོལ་སོགས་དེ་འདྲ་ཡོང་འདུག་བ། འོ་དེ་འདྲ་དགོས་གསུངས་རེད། ད་དེ་གི་ནི་དོན་དག་ག་རེ་རེད་ཟེར་དུས་དེ་ལ་ད་དེ་གི་ནང་ལོགས་ནས་དེ་རིང་ཕྲེང་བ་དེ་ད་ཕྲེང་རྡོག་གི་རྒྱུ་བ་ཕྲེང་རྡོག་གི་གྲངས་ཀ་དེ་ནི་ཕྲེང་བ་གི་ལུང་ཐག་དེ་ནི་ཕྲེང་བ་དེ་ད་ཡ་ཅིག་ལུང་ཐག་གི་ནང་ན་རྒྱུ་ཚུལ། དེ་ནི་ཕྲེང་བ་བྱིན་རླབས་ཟེར་བ་དེ་སོགས་ཐམས་ཅད་དེ་དེ་ནི་ད་ད་ལྟ་ཞུས་པ་ནང་བཞིན་ཅན་གྱི་སམ་བུ་ཊ་དང་རྡོ་རྗེ་མཁའ་འགྲོ་ལ་སོགས་པའི་ནང་ན་གསུངས་པ་རེད་གསུངས། འདི་ནང་ན་མ་སོགས་ཁོང་ནང་ན་དྲངས་ཡོད། དེ་ནི་ཕྲེང་བ་བགྲང་ཚུལ་ནི་རྡོ་རྗེ་མཁའ་འགྲོ་ལས་ཀྱང་། ཞི་བ་ལ་ནི་མཛུབ་མོར་བཞག་རྒྱས་པ་རྒྱས་ལ་གོང་མོར་དགའ་བར་བྱ། དབང་དུ་བྱ་བ་སྲིན་ལག་ཟུང་། ཐ་མ་ལ་ནི་མངོན་སྤྱོད་བྱ། ད་ཞི་རྒྱས་དབང་དྲག་གི་ལས་སྒྲུབ་འདི་དེ་ལ་ཕྲེང་བ་འདྲེན་ཡིན་དུས་དེ་ལ་འདྲེན་ལུགས་དེ་ཆི་རོགས་ཟེར་དགོས་ཟེར་དུས་ད་ཕྲེང་བ་དེ་ཁོ་དུ་རོགས་ཟེར་དེ་ནི་ཁོ་ལག་པ་གི་དེ་ནི་འདྲེན་ཁོ་འགེལ་རྒྱུ་དེ་ཁོ་དེ་དུ་རོགས་ཟེར་ནི་འགེལ་ཡིན་དུས་དེ་ལ་ད་འདི་གསུངས་འདུག་བ། དེ་ནི་ཞི་བ་ལ་ནི་མཛུབ་མོར་བཞག་ཟེར། མཛུབ་མོ་ཟེར་ན་དེ་དེ་འདིར་བ་མཛུབ་མོ། མཛུབ་མོ་ཟེར་གོང་མོ་ཟེར་སྲིན་ལག་ཟེར་མཐེ་ཆུང་ཟེར་དེ་ནི་ད་ནམ་རྒྱུན་གྱི་ད་བསྟན་བཅོས་ཀྱི་ཐ་སྙད་ཟེར་དགོས་རེད་མ་ནི་དེ་ནི་ཟེར་དུས་དེ་ལ་འདི་ལ་མཐེ་མོ་རེད་བ། མཐེ་མོ་མཛུབ་མོ་གོང་མོ་སྲིན་ལག་མཐེ་ཆུང་ཟེར་བཤད་ཡིན་དུས་དེ་ལ། ད་ཞི་བ་ལ་ནི་མཛུབ་མོར་བཞག་ཟེར། ཞི་བ་འདྲ་ན་མཛུབ་མོ་གི་སྟེང་ན་བཞག་དང་འགེལ་དགོས་རེད། དེ་ནས་རྒྱས་ལ་གོང་མོར་དགའ་བར་བྱ་ཟེར། རྒྱས་པ་འདྲ་ན་གོང་མོ་གི་སྟེང་ན་བཞག་དེ་ནས་དབང་འདྲ་ཁ་ཅིག་ལ་སྲིན་ལག་གི་སྟེང་ན་བཞག་དྲག་པོ་འདྲ་ཁ་ཅིག་ལ་མཐེ་ཆུང་གི་སྟེང་ན་དུ་རོགས་ཟེར་ན་བཞག་དེ་འདྲེན་དགོས་གསུངས་འདུག་ནས་ད་འདི་རྡོ་རྗེ་མཁའ་འགྲོ་གི་ལུང་དེ་དེ་འདྲ་ཟེར་ན་བཞག་ཡོད། དེ་ནས་ཡང་དེ་ཁ་ཤས་ད་ར་དེ་ཡང་ཅིག་བཤད་སྲོལ་ཁ་ཤས་འདྲ་ཁ་ཅིག་ལ་རྡོ་རྗེ་རིགས་ལ་མ་དེ་བཞིན་གཤེགས་པའི་རིགས་ལ་མཛུབ་མོ་གི་སྟེང་ན་བཞག་རྡོ་རྗེ་རིགས་ལ་དེ་ནས་གོང་མོ་གི་སྟེང་ན་བཞག་ཤིང་གི་རིགས་ལ་སྲིན་ལག་མཐེ་ཆུང་ལ་པདྨ། དེ་ནས་སོར་མོ་བཞི་ཀ་སྦྱར་བ་དེ་དེ་ནས་ལས་ཀྱི་རིགས་ཡིན་གསུངས། དེ་ནས་དེ་ནས་ཡང་དེ་འདྲ་ཟེར་ནས་བཤད་རྒྱུ་དེ་འདྲ་འདུག་གསུངས། དེ་འདྲ་ཟེར་དུས་དེ་ལ་ད་འོ་ན་དེ་ནས་ད་ངེད་ཀྱི་ནམ་རྒྱུན་དེ་ནས་ཕྲེང་བ་འདྲེན་དུས་ག་འདྲ་ཟེར་འདྲེན་རེད་ཟེར་དུས་དེ་ལ་མཛུབ་མོ་གི་སྟེང་ན་བཞག་དེ་ནས་དེ་རོགས་ཟེར་ནས་ལག་པ་ཆ་ཚང་ཚུར་སྦྱར་དེ་ནས་དེ་འདྲ་ཟེར། ལག་པ་ཆ་ཚང་ཚུར་སྦྱར་དེ་ནས་དེ་ནས་མཛུབ་མོ་གི་སྟེང་ན་བཞག་ནས་འདྲེན་གི་ཡོད་རེད་བ། ད་མཛུབ་མོ་གི་སྟེང་ན་བཞག་རྒྱུ་དེ་བླ་མ་ཐམས་ཅད་ཀྱི་དེ་ནས་ཁྲིད་ཀྱི་ནང་ན་གསུངས་དུས་ག་རེ་གསུངས་པ་རེད་ཟེར། ད་འདི་མཛུབ་མོ་བཞི་དེ་ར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 ེ་ཟེར་དེ་ནས་ཞི་རྒྱས་དབང་དྲག་དུ་རོགས་ཟེར་ནས་ད་ཞི་རྒྱས་དབང་དྲག་གི་ལས་སྒྲུབ་པར་བྱེད་པ་ལ་ཕྲེང་བ་འདྲེན་ས་རེད། མཛུབ་མོ་བཞི་ཀ་ཚུར་སྦྱར་དེ་ནས་དེ་རོགས་ཟེར་འདྲེན་ཡོང་བ་ཡིན་ན་ལས་བཞི་ཀ་དེ་ནས་སྒྲུབ་པར་བྱེད་པ་གི་དེ་ནས་ད་ཕྲེང་བ་འདྲེན་ས་ཟེར་དགོས་མ་ནས་དེ་གི་གོ་ཆོད་གི་ཡོད་རེད་ཟེར། དེའི་རྒྱུ་མཚན་གྱིས་ང་ཚོས་ནམ་རྒྱུན་དེ་ནས་ཕྲེང་བ་འདྲེན་དུས་དེ་ལ་མཛུབ་མོ་གི་སྟེང་ན་བཞག་དེ་ནས་ལག་པ་ཆ་ཚང་ཚུར་སྦྱར་དེ་ནས་དེ་འདྲ་ཟེར་འདྲེན་དགོས་གསུངས། འོ་ད་དེ་འདྲ་གསུང་གི་ཡོད་རེད། མཐེ་བོང་ལྕགས་ཀྱུར་བྱས་ནས་ནི། ལྷ་རྣམས་ཐམས་ཅད་འགུགས་པར་བྱ་གསུངས། དེ་འདྲ་གསུངས་དུས་དེ་ལ་ད་འདི་ལ་དེ་ནས་ད་མཐེ་མོ་དེ་དེ་ནས་ལྕགས་ཀྱུ་ཟེར། མཐེ་མོ་དེ་དེ་ནས་འོག་གི་ལྕགས་ཀྱུ་ཟེར། ལྷ་ཐམས་ཅད་དེ་ནས་ཕྲེང་རྡོག་ཐམས་ཅད་དེ་ལྷ་ལ་ཟེར། དེ་ནས་དེ་ནས་ལྕགས་ཀྱུ་གི་རང་ལ་ཚུར་བསྡུས། དེ་ནས་རང་ལ་བསྟིམ། རེ་རེ་བཞིན་དུ་ལྷ་དེ་ཚུར་སྤྱན་དྲངས། དེ་ནས་རང་ལ་བསྟིམ། རེ་རེ་བཞིན་དུ་ལྷ་དེ་ཚུར་སྤྱན་དྲངས་ནས་རང་ལ་བསྟིམ། དེ་འདྲ་བྱས་ནས་འདི་ལ་དེ་ནས་ད་ལུས་ཀྱི་བཟླས་པ་གསུངས། དེ་ནས་ད་ཁ་གི་དེ་ནས་བསྙེན་པ་འདོན་རྒྱུ་དེ་ལ་ངག་གི་བཟླས་པ་རེད་བ། ཡིད་ཀྱི་སྔགས་ཕྲེང་གི་འཁོར་ལོ་བསྐོར་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་དེ་ཡིད་ཀྱི་བཟླས་པ། ལུས་ཀྱི་དེ་ནས་ཕྲེང་བ་རེ་རེ་བཞིན་དུ་རོགས་ཟེར་ནས་ཚུར་ལྷ་ལ་ཕྲེང་རྡོག་རེ་རེ་བཞིན་དུ་ལྷ་ལ་བསྒོམས། དེ་ནས་རང་ལ་ཚུར་བསྟིམ་ནས་དེ་འདྲ་ཟེར་རྒྱུ་དེ་ལ་ལུས་ཀྱི་བཟླས་པ་གསུངས། དེ་ནས་ལུས་ངག་ཡིད་གསུམ་གྱི་བཟླས་པ་ཟེར་ནས་དེ་འདྲ་ཟེར་ནས་གསུང་གི་ཡོད་རེད། དེ་འདྲ་ཟེར་དུས་དེ་ལ་ད་ད་ལྟ་ངེད་ཀྱི་ཁ་ཤས་ཀྱིས་བཤད་དུས་དེ་ལ་དེ་ནས་འདི་གསུངས་པ་རེད། ད་དེ་ཕག་མོའི་རྣམ་བཤད་ཆེན་མོ་གི་ནང་ན་ཡིན་འདྲ་ཅིག་བསམ་སོང་། ད་དེ་ག་རེ་གསུངས་པ་རེད་ཟེར་དུས་དེ་ལ་འདི་འདྲ་ཟེར་ནས་ད་ཕྲེང་བ་དེ་འདྲེན་འགྲོ་ཁ་ཅིག་རེད། དེ་ནས་ཕྲེང་བ་དེ་འདྲེན་འགྲོ་དུས་དེ་ལ་ད་དེ་ཁོ་རྒྱབ་དཔུང་ལ་ཐུག་འགྲོ་མ་རེད་ནས། རྒྱབ་དཔུང་ལ་ཐུག་དུས་དེ་ལ་དེ་ནས་རྒྱབ་དཔུང་དེ་སྒོང་རུང་གི་མ་རེད། ད་སྒོང་མ་རུང་དུས་དེ་ལ་ཐུག་དུས་ཕར་ཁ་བསྐོར་དུས་ནས་ཡང་དེ་འདྲ་ཟེར་ནས་འདོན་འགྲོ་རེད། ད་དེ་འདྲ་ཟེར་འདོན་འགྲོ་དུས་ཡང་དེ་གི་རྒྱབ་དཔུང་ཐུག་གི་མ་རེད་ནས། དེ་འདི་གི་རྒྱབ་དཔུང་གི་མཚམས་ན་ཐུག་དུས་དེ་ལ་ཡང་ཕར་གྱི་རོགས་ཟེར་ཕར་ཁ་བསྐོར་དུས་ནས་འོ་དེ་འདྲ་ཟེར་ནས་འདྲེན་འདུག་མོ་དེ་འདྲ་ཡོད་རེད་གསུངས་རེད། དེ་མི་འཐད་གསུངས་རེད་ད། དེ་མི་འཐད་ཅིག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དཔེར་ན་ངེད་ཀྱི་རྗེ་བཙུན་མ་ལྷ་ལྔ་གི་བསྙེན་པ་འདྲ་ཅིག་ཡག་ཁ་ཅིག་རེད། རྗེ་བཙུན་མ་ལྷ་ལྔ་གི་ནང་གི་འདི་གི་དེ་ནས་ད་རྒྱབ་དཔུང་དེ། གཙོ་མོ་རྡོ་རྗེ་རྣལ་འབྱོར་མ་ལ་སྒོམ་དགོས་རེད་ཟེར་ཙང་གཙོ་མོ། གཙོ་མོ་དེ་ནི་ད་ལྟ་ངེད་ཀྱི་ཕག་མོ་རང་ལ་དུ་རོགས་ཟེར་ནས་སྒོམ་དགོས་ཀྱི་ཡོད་རེད། ཕག་མོ་རང་ལ་སྒོམ་དགོས་དགོས་ན་དེ་ནི་ཕྲེང་རྡོག་དེ་ཚོ་ཐམས་ཅད་འཁོར་གྱི་མཁའ་འགྲོ་མ་བཞི་ལ་དུ་རོགས་ཟེར་ནས་སྒོམ་འདུག་མ་རེད། འཁོར་གྱི་མཁའ་འགྲོ་མ་བཞི་ལ་སྒོམ་འདུག་དེ་དེ་ཚོ་ཐམས་ཅད་དབང་དུ་ཟེར་དེ་ནི་རང་ལ་བསྟིམ་ཚར་དུས་གཙོ་མོ་དབང་དུ་མི་ཟེར་དེ་ནི་ཕར་བསྐྱུར་དེ་ནི་སྲིད་ཀྱི་རྒྱུགས་སོང་ན་ད་འགྲིག་གི་མ་རེད་ཟེར། གཙོ་མོ་དབང་དུ་མི་འདུས་པའི་རྟེན་འབྲེལ་འགྲིག་འགྲོ་རེད་ཟེར། དེའི་ཚེ་ན་ཡིན་གཅིག་མིན་གཉིས་དེ་ནི་ཕྲེང་རྡོག་ཕྲེང་བ་གི་ཁོ་ར་རྒྱབ་དཔུང་དེ་ལ་ཐུག་དུས་རྒྱབ་དཔུང་དེ་ཡང་ན་ཚུར་ནང་ན་འདྲེན་དགོས་རེད་གསུངས། དེ་ནི་དེ་ནི་དེ་ཚོ་གསུངས་འདུག་དེ་ཡང་དེ་མི་རྩ་ཅན་རེད་འདུག་ད་དེ་དེ་རྒྱབ་དཔུང་དེ་འདྲེན་ལོག་ལ་མ་རེད་རྫོགས་ནི་མོ་དེ་དེ་འདྲ་ཡོད་ས་རེད། ད་དེ་དེ་གི་རྒྱུ་མཚན་དེ་ཚོ་གསུངས་དེ་ནི་དེ་ནི་དཔའ་བོ་གཙུག་ལག་ཕྲེང་བ་གི་དེ་འདྲ་གསུངས་ཡོད་རེད། ད་དེ་ནས་ཡང་ཁ་ཤས་ཀྱིས་བཤད་དུས་དེ་ལ་ད་ལག་པ་གཡས་གཡོན་གྱི་དེ་ནས་གཡས་མ་གི་འདྲེན་དགོས་རེད་ཟེར། གཡོན་མ་གི་འདྲེན་དགོས་རེད་ཟེར། ཕྲེང་བ་དེ་ལག་པ་གཡས་མ་གི་འདྲེན་དགོས་རེད། གཡོན་མ་གི་འདྲེན་དགོས་རེད་ཟེར་དུས་ད་ལྟ་ངེད་ཀྱི་དེ་ནས་ནམ་རྒྱུན་ལག་པ་གཡོན་མ་གི་ཕྲེང་བ་དེ་འདྲེན་རེད་བ། འདི་འདྲེན་དུས་དེ་ལ་ད་འདི་གི་དེ་ནས་བཤད་སྲོལ་དེ་ལ་འདི་དེ་འདྲ་ཅིག་འདུག་ད་དེ་ཁོ་ན་ཉིད་གྲོགས་པོ་རྣམ་གཞག་ཟེར་གྱི་ཅིག་འདུག་ ད་ཡིན་རྒྱུ་དེ་དེ་ནས་སློབ་དཔོན་སྣོད་ལྡན་ཛྙཱ་ན་ཀུ་ཏི་གིས་མཛད་བཞག་པ་ཇོ་བོ་རྗེ་ད་ར་དེ་ཇོ་བོ་སྣོད་ལྡན་ཛྙཱ་ན་གིས་མཛད་བཞག་པ་གི། དེ་གི་ནང་དེ་ནི་དེ་ཡང་ལྷ་མོ་གཡོན་པས་འདྲེན། གཡས་པས་ལྷ་རྣམས་འདྲེན་པ་ཡིན་གསུངས། དེ་ནི་དེ་ནི་ལྷ་མོ་ཐམས་ཅད་ཀྱི་སྡེ་པ་དེ་ལ་དེ་ནི་ལག་པ་གཡོན་མ་གིས་འདྲེན་དགོས། དེ་ནི་ལྷ་ཕོ་ཐམས་ཅད་ཀྱི་དེ་ནི་སྡེ་པ་དེ་ལ་ལག་པ་གཡས་མ་གིས་འདྲེན་དགོས་མཛད་བཞག་ལེ་འདྲ་དེ་འདྲ་འདུག་དེ་ནང་བཞིན་ཅན་གྱི་ཡང་དེ་གི་བདེན་བཞི་གི་རྣམ་བཤད་ཡོད་རེད། ད་ཇོ་བོ་རྗེ་སྣོད་ལྡན་ཛྙཱ་ན་གི་དེ་བདེན་བཞི་གི་རྣམ་བཤད། བདེན་བཞི་གི་རྣམ་བཤད་ནང་དེ་ནི་ཡང་ཇི་ལྟར་བཟླ་བར་བྱ་ཞེ་ན་ཟེར། རྡོ་རྗེ་མ་ངོ་གཡོན་པ་སྟེ། གཡས་པ་རྡོ་རྗེའི་ངོ་བོའོ་གསུངས། དེ་ནི་དེ་ནི་རྡོ་རྗེ་མ་ཐམས་ཅད་དེ་གཡོན་པ་གིས་འདྲེན་དགོས་རེད། གཡས་པ་ཐམས་ཅད་དེ་རྡོ་རྗེ་ཐམས་ཅད་འདྲེན་དགོས་རེད་གསུངས་འདུག་དེ་ལ་དེ་ནི་དེ་གི་ལུང་གི་དྲངས་དེ་ནི། ཞེས་པ་སྟེ་ཡེ་ཤེས་མཁའ་འགྲོ་མ་ལ་སོགས་པའི་སྔགས་རྣམས་ནི་གཡོན་པས་འདྲེན་པ་དང་། རྡོ་རྗེ་སེམས་དཔའ་ལ་སོགས་པའི་སྔགས་ནི་གཡས་པས་འདྲེན་ནོ་གསུངས། དེ་ནི་ད་ཇོ་བོ་ད་ར་དེ་ཇོ་བོ་སྣོད་ལྡན་ཛྙཱ་ན་གིས་དེ་འདྲ་བྱས་ནས་གསུངས་འདུག་དེ་ཡང་ཅིག་ཁ་ཤས་ཀྱིས་དེ་ནས་རྒྱུད་སྡེ་འོག་མ་ཐམས་ཅད་ཀྱི་ནང་ན་ལག་པ་གཡས་ཀྱིས་འདྲེན་པ་དུ་རུ་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་བྱས་ནས་གསུངས་ཡོད་ཟེར་དེ་འདྲ་ཡང་འདུག་ད་ཡང་ཁ་ཤས་ཀྱིས་བཤད་ཡོང་དུས་དེ་ལ་དེ་ནས་ལྷ་ད་ར་རྒྱུད་སྡེ་གི་ལྷ་ཕོ་མོ་གི་ཁྱད་པར་མི་མཛད་པ། དེ་ནས་རྒྱུད་སྡེ་འདྲ་ཁ་ཅིག་ར་མ་རྒྱུད་ཀྱི་རྒྱུད་སྡེ་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་བཟའ་བ་ཚང་མ་དེ་གཡོན་གྱིས་ཟ་དགོས་གསུངས། དེ་ནས་དེ་འདྲ་ཟེར་ནས་གསུངས་ཀྱི་ཡོད་རེད། ད་ར་དེ་བཟའ་བ་ཚང་མ་དེ་གཡོན་པ་གིས་ཟ་དགོས་གསུངས། སྔོན་མ་དེ་ནས་བདེ་མཆོག་གི་རྣལ་འབྱོར་པ་མཛད་སོང་ནི་འདྲ་དེ་འདྲ་གི་དེ་ནས་བླ་མ་གོང་མ་དེ་འདྲ་ཁ་ཤས་ལ་ལག་པ་གཡོན་ལ་ཟས་ནོ་མི་དེ་འདྲ་ཡོད་རེད་གསུངས་འདུག་ལག་པ་གཡོན་ལ་ཟས་དེ་ནི་དེ་ནི་ཡིན་ན་མིན་ན་དེ་ནི་ལས་ཀ་དེ་ཚོ་ཆ་ཚང་དེ་ལག་པ་གཡོན་མ་གིས་ས་ལ་གཡོན་མ་གིས་དེ་འདྲ་གི་ཟས་དང་མ། དེ་ནི་གོམ་པ་སྤོས་ན་ཡང་ན་དེ་ནི་རྐང་པ་གཡོན་མ་དེ་སྔོན་ན་དེ་རུ་སོང་ན་སྤོ་ན། དེ་ནི་སྔ་བའི་རྐང་པ་གཡོན་མ་གཡས་མ་སྤོ་རྒྱུ་དེ་ཚོ་ཐམས་ཅད་དེ་དགོས་གསུངས། དེ་ནི་རྒྱུད་ཀྱི་ནང་ན་དེ་ནི་བཟའ་བ་ཐམས་ཅད་དེ་གཡོན་གྱིས་དང་པོ་ཟ་དགོས་གསུངས་ནས་གསུངས་ཡོད་རེད། དེ་འདྲ་ཟེར་ཡིན་དུས་དེ་ལ་དེ་ནི་ཕྲེང་བ་འདྲེན་རྒྱུ་དེ་ཡང་ན་དེ་ནི་ཡང་ཅིག་ལག་པ་གཡོན་མ་གིས་དེ་རུ་ཟེར་དེ་ནི་ད་འདྲེན་རྒྱུ་དེ་འདྲ་ཟེར་ནས་གསུངས་ཡོད་པ་དེ་འདྲ་ཡོད་རེད། ཡང་དེ་ནས་མཐའ་གཅིག་ཏུ་དེ་ནས་ད་ལྟ་བཤད་པ་ནང་བཞིན་ཅན་གྱི་དེ་ནས་ཕྲེང་བ་དེ་ཚོ་ཡོངས་སུ་རྫོགས་པ་དེ་ལྷ་ལ་དགོངས། དེ་ནས་དེ་ནས་མཐེ་བོང་ལྕགས་ཀྱུ་ཟེར་དེ་ནས་ད་ལྟ་ཁ་སྦྱོར་གྱི་ལུང་དྲངས་སོ། དེ་འདྲ་ཟེར་དེ་ནས་ཁ་སྦྱོར་མ་རེད། དེ་རྡོ་རྗེ་མཁའ་འགྲོ་ཡིན་དེ་གོ་ལུང་དྲངས། དེ་ནས་དེ་ནས་རོགས་ཟེར་ནས་ཚུར་ལྷ་དེ་ཚོ་ཚུར་འདྲེན། དེ་ནས་རང་ལ་བསྟིམ། དེ་ནས་དེ་འདྲ་ཟེར་ལས་མཛད་དུས་མཐའ་གཅིག་ཏུ་ཁྱབ་པ་འོ་ལེར་སོ་དེ་དུས་ཡང་དེ་ཡང་ན་ཁྱབ་པ་མེད་པ་ཁ་ཤས་ཡོད་རེད་གསུངས་རེད། དཔེར་ན་ངེད་ཀྱི་དྲག་སྔགས་དེ་ཚོ་བཟླས་དེ་ཕྲེང་བ་ས་ལ་ཕར་མནན། དེ་ནས་དེ་འདྲ་ཟེར་ནས་ཕར་མནན། དེ་ནས་དེ་རོགས་ཟེར་ན་དེ་བསྙེན་པ་བཟླ་རྒྱུ་དེ་འདྲ་ཡང་ཡོད་རེད་གསུངས་ནས་དེ་འདྲ་ཟེར་ནས་བཤད་ཡོད་རེད། དེ་ནས་ད་ཁ་སྦྱོར་གྱི་ནང་ན་དེ་ནས་དེ་འདྲ་གསུངས་འདུག་བ། གཡོན་པ་རྡོ་རྗེ་ཅན་གྱི་དངོས། ཞི་ལ་ཁྲོ་བོ་དགོད་པར་བྱ། བརྒྱད་ལ་དབུ་མ་དེ་ཉིད་དེ། སྲིན་ལག་ལ་ནི་དབང་དུ་བྱ། ཀུན་གྱི་ཐ་མ་མངོན་སྤྱོད་དེ། མཐེ་བོང་རྡོ་རྗེ་ལྕགས་ཀྱུ་སྟེ། དངོས་པོ་ལས་ནི་འགུགས་པར་བྱ། མཉམ་གཞག་བཟླས་དང་བསྒོམ་པ་ཡིས། འགྲུབ་འགྱུར་འདི་ལ་ཐེ་ཚོམ་མེད་གསུངས། དེ་ནི་ད་འདི་ད་ལྟ་གོང་དེ་ནི་རྡོ་རྗེ་མཁའ་འགྲོ་བཤད་སྟངས་དེ་དང་ཏོག་ཙམ་མི་འདྲ་བ་དེ་འདྲ་ཟེར་ནས་ད་གསུངས་བཞག་པ་དེ་འདྲ་ཡང་འདུག་དེ་འདྲ་ཟེར་དེ་ནི་དེ་གསུངས་རེད། ད་དོ་རུང་ཟེར་ནས་ཤེས་ཡོང་དུས་དེ་ལ་ད་ལྟ་ངེད་ཀྱི་ག་རེ་རེད། ད་ལས་བཞི་ཀ་གི་ལས་བཞི་ཀ་དང་རིགས་བཞི་ཀ་རིགས་ལྔ་ཀ་ཟེར་ནས་དེ་ཚོ་ཐམས་ཅད་ཚང་མ་ལ་དེ་ནི་ལག་པ་གཡོན་མ་གི་ད་དེ་གི་སོར་མོ་བཞི་ཀ་གི་དོ་རུང་ཟེར་ནས་རུག་རུག་ཟེར་ཁ་སྦྱར་བ་གི་དེ་ནི་སྟེང་ནས་ཕྲེང་བ་དེ་ཚུར་འདྲེན་རྒྱུ་དེ་འདྲ་ཟེར་དགོས་གསུངས་ནས་དོ་རུང་ཟེར་ནས་གསུང་གི་ཡོད་རེད། དོ་རུང་ཟེར་ནས་གསུང་རྒྱུ་ད་འདི་གི་སྟེང་ནས་ད་ལྟ་ངེད་ཀྱི་ཧ་གོ་དགོས་རྒྱུ་ཅིག་དེ་ག་རེ་རེད་འདུག་ཟེར་ན། དེ་ནི་དེང་སང་དེ་ནི་བསྙེན་པ་གསོག་རྒྱུ་དེ་ལ་ཁ་ཤས་ཀྱིས་འདི་ཟེར་གི་འདུག་བ། ད་ར་གི་གློག་རྡུལ་གི་དེ་ནི་ཕྲེང་བ་ཟེར་དགོས་ན་འདྲ། དེ་འདྲ་ཟེར་ན་མནན་འདུག་རྒྱུ་གི་དེ་ནི་ཨང་གི་རྩིས་ཅིག་བྱས་འདུག་བ། ད་དེ་འདྲ་གི་དེ་ནི་གོ་ཆོད་རྒྱུ་དེ་གི་རྩ་བ་རང་ནས་འགྲིག་གི་མི་འདུག་དེ་ཡང་ཅིག་གནད་འགག་ཅིག་རེད་འདུག་ད་དེ་མི་འགྲིག་པའི་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་ཅན་གི་དེ་ནི་ཕྲེང་བ་གི་དགོས་པ་དང་ཕྲེང་བ་གི་རྒྱུ་མཚན་དེ་ཚོ་ཤེས་ཡོང་དུས་དེ་ལ། གཅིག་ནི་ཕྲེང་བ་གི་རྒྱུ་ཆ། གཉིས་ནི་ཕྲེང་བ་གི་གྲངས་ཀ། གསུམ་ནི་ཕྲེང་བ་གི་འདྲེན་ཚུལ། བཞི་ནི་ཕྲེང་བ་འདྲེན་པའི་གནས་སྐབས་ཀྱི་དམིགས་རིམ་དེ་ཚོ་ཤེས་ཡོང་དུས་དེ་ལ། དེ་ད་ལྟ་བཤད་པ་ནང་བཞིན་ཅན་གྱི་དེ་ནི་མཐེ་བོང་རྡོ་རྗེ་ལྕགས་ཀྱུ་ཟེར་དེ་ནི་དེ་ནི་ལྷ་ཐམས་ཅད་རེ་རེ་བཞིན་དུ་ཚུར་སྤྱན་དྲངས། དེ་ནི་ལྕགས་ཀྱུ་གི་ཚུར་སྤྱན་དྲངས། དེ་ནི་རང་ལ་བསྟིམ། དེ་ནི་ཕྲེང་རྡོག་ཐམས་ཅད་ལྷ་ཟེར་དེ་ནི་ཚུར་རང་ལ་བསྟིམ། དེ་ནི་དེ་འདྲ་ཟེར་རྒྱུ་འདི་ལུས་ངག་ཡིད་གསུམ་གྱི་བཟླས་པ་གི་ནང་གི་ལུས་ཀྱི་བཟླས་པ་རེད་གསུངས་ནས་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། དེ་ནི་ད་ལྟ་ངེད་ཀྱི་གློག་རྡུལ་གྱི་དེ་ནས་ཕྲེང་བ་དེ་སོང་གྲངས་ཀ་ཅི་ར་ཏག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 ་མར་མནན་འདུག་རྒྱུ་མ་གཏོགས། དེ་ལ་ཕྲེང་རྡོག་ནི་མི་འདུག་ཕྲེང་ཐག་ནི་མི་འདུག་དེ་ནས་ད་ཅིག་མཐེ་བོང་རྡོ་རྗེ་ལྕགས་ཀྱུ་ཟེར་ནས་ཚུར་སྤྱན་འདྲེན་འདུག་རྒྱུ་ནི་མི་འདུག་དེ་འདྲ་ཟེར་དུས་དེ་ལ་ད་དེ་ཁོ་བཟླས་པ་གི་དོན་དེ་ལུས་ཀྱི་བཟླས་པ་གི་དོན་དེ་རྩ་རང་ནས་ཚང་གི་མི་འདུག་བ། དེ་མ་ཚང་སོང་དུས་དེ་ལ་དེ་ནས་ད་བསྙེན་པ་འདོན་དུས་དེ་ལ་བསྙེན་པ་སོགས་དེ་འདྲ་ག་རེ་ཟེར་དགོས་ཡོད་ན། ཡིན་ན་མིན་ན་དེ་ནས་ཕྲེང་བ་འདྲ། ཕྲེང་བ་འགྱུར་རྒྱུ་དེ་མ་གཏོགས། ད་ལྟ་དེ་རོགས་ཟེར་ན་དེ་གློག་རྡུལ་གྱི་རྩིས་སྒྲུབ་རྒྱག་བྱེད་ཀྱི་འདུག་བ། དེ་ཁོ་རང་ལ་རྩིས་སྒྲུབ་རྒྱག་བྱེད་ཀྱི་ནུས་པ་ཅིག་མ་གཏོགས་གཞན་དག་སྣེ་གཅིག་མི་འདུག་བ། དེ་ཡིན་དུས་དེ་ལ་ཨ་སོགས་ཐམས་ཅད་ནང་ཁ་ཅིག་ར་གསང་སྔགས་ཀྱི་རྟེན་འབྲེལ་ཟེར་གྱི་དེ་ཧ་ལས་པ་དེ་རོགས་ཟེར་ན་རྩ་ཆེན་པོ་ཡིན་གསུངས་ནས་བཤད་ཀྱི་ཡོད་རེད། གསང་སྔགས་ལ། ད་ལྟ་ངེད་ཀྱི་བཟླས་པ་བཤད་ཡོང་དུས་ཡང་ན་དེ་ནི་ལུས་ཀྱི་བཟླས་པ། ངག་གི་བཟླས་པ། ཡིད་ཀྱི་བཟླས་པ་ཟེར། ལུས་ངག་ཡིད་གསུམ་གྱི་བཟླས་པ་ཟེར་བཤད་ཡོང་དུས་དེ་ལ་དེ་ནི་ཕྲེང་བ་དེ་ད་རྩ་ཆེ་ཟེར་ནས་དེ་རོགས་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་འདྲ་རེད། ད་དེ་འདྲ་ཡིན་དུས་དེ་ལ་ད་འདི་ལ་དེ་ནས་སྤྱིར་བཏང་གི་ངེད་ཀྱི་ཕྲེང་བ་འདྲ་ཡིན་ན་ཡང་ན་དེ་ནས་ཕྲེང་བ་དེ་ལ་ཡང་དེ་ནས་ད་ནི་ད་རང་གི་རྐྱང་བའི་གནས་སྐབས་སུ་ཡང་ན་དེ་ནས་མི་གཞན་ལ་དེ་ནས་མི་གཞན་གྱི་རྩ་བ་རང་ནས་མི་མཐོང་བ་ཟེར། དེ་ནས་དེ་ནས་ལུས་ཀྱི་དྲོད་དང་མ་ཡལ་བ་ཟེར་ནས་དེ་རོགས་ཟེར་ནས་བཅང་དགོས་གསུངས། དེ་འདྲ་ཞིག་གསུངས་ཡོད་རེད། དེ་གནའ་སྔ་མོ་གི་བླ་རྒན་ཐམས་ཅད་འདྲ་ཁ་ཅིག་ར་དེ་ནས་བསྙེན་ཕྲེང་ རང་རང་སོ་སོ་གི་དེ་ནས་སྙན་པའི་ཕྲེང་བ་ག་རེ་ཡིན་པ་དེ་དུ་རུག་ཟེར་ནས་ཕོ་བྲང་ནང་ན་བསྐོང་འདུག་རྒྱུ་མ་གཏོགས་མི་གི་རིག་ས་ནས་དུ་རུག་ཟེར་ནས་སྒྲོན་ནི་གི་ལུགས་སྲོལ་ཡོད་མ་རེད་གསུངས། དེ་འདྲ་ཞིག་གསུངས་འདུག་དེ་ནས་ལྷག་པར་དུ་ཡི་དམ་གྱི་བསྙེན་པ་འདྲ་བཞག་དེ་འདྲ་འདྲ་ཡིན་ན། དེ་ནས་རང་གི་བསྙེན་ཕྲེང་དེ་ཚོ་དེ་དུ་རུག་ཟེར་ནས་གསང་བ་ཟེར་ནས་ཉར་འདུག་རྒྱུ་དང་། དེ་ནས་ཡང་ཅིག་གཞན་དག་ཁྱེད་རང་བསྙེན་པ་འདྲ་འདོན་དགོས་ན་ཡང་ཅིག་ཕྲེང་བ་གཞན་པ་ཅིག་གཞན་པ་གི་སྟེང་ནས་དུ་རུག་ཟེར་ནས་གསོག་རྒྱུ་དེ་འདྲ་མཛད་རྒྱུ་གི་ལུགས་སྲོལ་ཡང་ཡོད་ས་རེད། རྒྱུ་མཚན་དེ་འདྲ་ལ་བརྟེན་དེ་ནས་བླ་མ་ཁ་ཤས་ཀྱིས་དེ་ནས་སྐེ་ལ་དེ་ནས་འདི་སྐུར་བཏགས་ནས་རང་གི་སྐེ་ལ་སྐུར་བཏགས་དེ་ནས་དེ་ནས་སྐུར་གྱི་སྣེ་མོ་དེ་ཕོ་བྲང་ནང་ནས་ཕར་བླངས་དེ་ནས་དེ་ནས་དེ་ལ་ཕྲེང་བ་བཏགས་དེ་ནས་ཕོ་བྲང་ནང་ནས་སེར་ལྷུང་མི་ཡོང་ནས་བཤད་དེ་ནས་ད་དེ་འདྲ་ཟེར་རྒྱུ་གི་དེ་ནས་སྔོན་མ་ས་སོར་མཛད་ལེ་ན་དེ་འདྲ་ཡོད་རེད་གསུངས་འདུག་དེ་འདྲ་ཟེར་དུས་དེ་ཚོ་ཐམས་ཅད་ཀྱི་སྒོ་ནས་དེ་ནས་ཕྲེང་བ་དེ་འཆང་རྒྱུ་མཛད་གསུངས་ནི་འདྲ། དེ་ནས་ཕྲེང་བ་འཆང་རྒྱུ་གི་དེ་ནས་རྒྱུ་བ་མཛད་གསུངས་ནི་འདྲ། ཕྲེང་བ་གི་གྲངས་ཀ་མཛད་གསུངས་ནི་འདྲ། དེ་ཚོ་ཐམས་ཅད་དེ་གཅིག་ནི་དེ་ནས་ད་ལྟ་ངེད་ཀྱི་ཁ་རོག་བླ་མ་གོང་མ་གི་དེ་འདྲ་གསུང་རེད་མཛད་གསུངས་ནི་འདྲ་མ་ཡིན་པ་གི་གོ་རྒྱུད་སྡེ་གི་དེ་ནས་རྒྱུད་ཀྱི་ནང་ན་ཐད་ཀར་དེ་ནས་ཕྲེང་བ་གི་རྒྱུ་དང་གྲངས་ཀ་དང་ཕྲེང་བ་འདྲེན་ཚུལ་དང་ཕྲེང་ཐག་དང་བཅས་པ་ཆ་ཚང་བ་ད་ལྟ་དེ་ནས་གསུངས་འདུག་བ། ཨོ་དེ་འདྲ་ཅིག་ཡིན་གི་ཡོད་རེད། གཅིག་ནས། གཉིས་ནས་དེ་ནས་ཡང་ཅིག་དེ་ཚོ་ཐམས་ཅད་ཀྱི་དེ་ནས་ཕྲེང་བ་དེ་གི་དེ་ནས་བྱིན་རླབས་བྱིན་རླབས་ཟད་པ་ཙམ་དུ་མ་ཟད་དེ་ནས་ཕྲེང་བ་དེ་ལ་དེ་ནས་འདྲེན་པའི་གནས་སྐབས་སུ་དམིགས་རིམ་དེ་ཚོ་དང་བཅས་པ་ཆ་ཚང་གཏོང་འོང་རེད། དེ་འདྲ་གསུངས་འདུག་དེ་ལ། དེ་འདྲ་ཟེར་དེ་ནི་ད་ད་ལྟ་ཤེས་པ་ནང་བཞིན་གྱི་ཕྲེང་བ་ད་ལྟ་ཕྲེང་བ་རྡོ་རྗེ་དེ་གྲངས་ཀ་རྩི་རུག་རྒྱ་ཆེ་ས་རེད། དེ་འདྲ་གཅིག་པོ་མ་ཡིན་པ། དེ་ནས་དེ་ལ་ཡང་ཅིག་དེ་གི་སྟེང་ནས་དེ་ནས་ལྷ་གི་སྒྲུབ་ཐབས་ཀྱི་དང་འབྲེལ་དེ་ནས་དེ་ནས་ལྷ་སྒྲུབ་པ་གི་ཐབས་ཁྱད་པར་ཅན་ཅིག་ཡིན་པ། དེ་ཡིན་པ་ཤེས་རྒྱུ་གི་སྟེང་ནས་དེ་ནས་དེ་གོ་ཆོད་རྒྱུ་མ་གཏོགས་ཡང་ཅིག་གློག་རྡུལ་གྱི་གྲངས་ཀ་རྩི་བྱེད་ས་རེད། དེ་གཉིས་གཅིག་པ་རེད་འགྲོ་གི་འདུག་བ། ཁོ་རང་ཕྲེང་བ་དེ་ཁོ་གྲངས་ཀ་རྩི་བྱེད་ས་རེད་ནས་འགྱུར་སོང་བ་ཡིན་ན། དེ་ནས་ཁོ་གློག་རྡུལ་ཅིག་གི་གྲངས་ཀ་རྩི་བྱེད་ཅིག་དེ་གི་གོ་ཆོད་འདུག་ཡོད་རེད་བ། དེ་ཆོད་ཚར་དུས་ཁོང་གཉིས་ནང་ནས་སྟབས་བདེ་དགོས་ན་དེ་གློག་རྡུལ་གྱི་དེ་རྩི་རུག་རྒྱ་ཆེ་དེ་བདེ་ལེགས་ད་རེད་འདུག་བ། དེ་ཡིན་དུས་དེ་ལ་དེ་ནི་ད་གློག་རྡུལ་གྱི་རྩི་རུག་རྒྱ་ཆེ་དེ་འཆང་བཞག་ན་འགྲིག་གི་ཡོད་རེད། དེ་ཡིན་ན་ད་དེ་འདྲ་མ་རེད། འདི་ཁོ་འདི་ཡང་ན་དེ་ནི་བཟླས་པ་གི་ལྷ་གི་ལྷ་སྒྲུབ་པ་གི་དེ་ནི་སྔགས་ཀྱི་བཟླས་པ་རྫོགས་དགོས་ན་འདྲ་དེ་འདྲ་ཅིག་ཡིན་གི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་དེ་གི་རྒྱུ་མཚན་དེ་ལ་བསམ་བློ་བཏང་དུས་ན་དེ་ནི་ད་ལྟ་ཁ་སྦྱོར་གྱི་ནང་ན་མཉམ་བཞག་བཟླས་དང་བསྒོམ་པ་ཡི་འགྲུབ་འགྱུར་འདི་ལ་ཐེ་ཚོམ་མེད་གསུངས་དུས་ན་དེ་ནི་དེ་ལྟ་བུ་གི་སྒོ་ནས་མཉམ་པར་བཞག་དེ་ནི་དེ་ནི་བཟླས་པ་དང་བསྒོམ་པ་བྱས་པ་ཡིན་ན་འགྲུབ་པར་འགྱུར་བ་ལ་ཐེ་ཚོམ་གང་ཡང་ཡོད་མ་རེད་གསུངས། ཁ་སྦྱོར་གྱི་རྒྱུད་ཀྱི་ནང་ན་དེ་འདྲ་གསུངས་རེད། དེ་ནང་བཞིན་ཅན་གྱི་རྡོ་རྗེ་མཁའ་འགྲོ་གི་ནང་ན་ཤིན་ཏུ་མཉམ་བཞག་སྔགས་བཟླས་ན་འགྲུབ་འགྱུར་འདི་ལ་ཐེ་ཚོམ་མེད་གསུངས་དུས་ན་དེ་ལྟ་བུ་གི་ཕྲེང་བ་དེ་སོགས་ཀྱི་དེ་ནི་ད་སྒོམ་ཚུལ་དུ་བཤད་ཡོད་རེད་བ། ད་ལྟ་གོང་དུ་བཤད་པ་ནང་བཞིན་ཅན་གྱི་མཐེ་བོང་རྡོ་རྗེ་ལྕགས་ཀྱུ་ལ་དངོས་པོའི་ལས་ནི་འགོག་པར་བྱ། མཉམ་བཞག་བཟླས་དང་བསྒོམ་པ་ཡི་འགྲུབ་འགྱུར་འདི་ལ་ཐེ་ཚོམ་མེད་གསུངས་དུས་ན་མཐེ་བོང་རྡོ་རྗེ་ལྕགས་ཀྱུ་ལ་ཟེར། དེ་ནི་ལྷ་ཕྲེང་བ་གི་རྡོག་པོ་ཐམས་ཅད་དེ་ལྷ་ལ་བསྒོམས་དེ་ནི་དེ་ནི་ལྷ་ཐམས་ཅད་ལྕགས་ཀྱུས་དྲངས་དེ་ནི་རེ་རེ་བཞིན་དུ་སྤྱན་དྲངས་ནས་རང་ལ་ཚུར་བསྟིམས་དེ་ནི། དེ་ལྟ་བུ་གི་སྒོ་ནས་མཉམ་བཞག་དེ་ལྟ་བུའི་མཉམ་བཞག་གི་སྒོ་ནས་བཟླས་པ་དང་བསྒོམ་པ་བྱས་པ་ཡིན་ན་འགྲུབ་པར་འགྱུར་བ་ལ་ཐེ་ཚོམ་གང་ཡང་ཡོད་མ་རེད་གསུངས་དེ་ནི། འོ་ད་དེ་འདྲ་ཟེར་ནས་གསུངས་པ་རེད། ད་དེ་བཞིན་དུ་ད་ལྟ་ངེད་ཀྱི་ཁྲག་འཐུང་མངོན་འབྱུང་ཟེར་དེ་ནི་དེ་བདེ་མཆོག་གི་རྒྱུད་འདུག་བ། བདེ་མཆོག་གི་རྒྱུད་ཁྲག་འཐུང་མངོན་འབྱུང་ཟེར་ན་ཆོག་འདུག་ད་ཁ་ཤས་ཀྱི་ནང་ན་ཧེ་རུ་ཀ་མངོན་འབྱུང་ཟེར་ན་ཤེས་ཀྱི་འདུག་ད་དེ་གཅིག་པ་རེད། འདུག་ན་ཧེ་རུ་ཀ་ཟེར་གྱི་དེ་ཁྲག་འཐུང་གི་དོན་དག་ལ་འཇུག་གི་འདུག་བ། ཧེ་རུ་ཀ་ཟེར་དེ་ཁྲག་འཐུང་ཟེར་གི་རེད་གསུངས་པ་རེད། ད་ལྟ་ངེད་ཀྱི་ད་ཕ་རོལ་མི་ཐམས་ཅད་ཀྱི་བསམ་དེ་ཧེ་རུ་ཀ་ཟེར་དེ་ཁྱེད་མགོ་གཡོག་ཨོ་མདོག་ཆེ་མེད་ལས་ཆ་ལ་ཆོ་ལ་འདྲ་ར་ལ་ཧེ་རུ་ཀ་ཟེར་གོ་བ་ན་དེ་འདྲ་ན་ཅིག་ལེན་དེ་ནི་དེ་ནི་ད་ཁོང་གི་ས་ར་ཧེ་རུ་ཀ་མ་ངེ་ཧེ་རུ་ཀ་ཟེར་དེ་ནི་དྲ་མིང་དེ་ཚོ་དེ་པུར་མིང་ཐམས་ཅད་ལ་དེ་འདྲ་ཟེར་ནི་བཏགས་འདུག་ནོ་བ་དེ་མ་རེད། ཁོ་ཧེ་རུ་ཀ་ཟེར་གྱི་དེ་གི་བོད་སྐད་ཀྱི་སྟེང་ན་ཚུར་བསྒྱུར་འོང་དུས་དེ་ལ་ཁྲག་འཐུང་ཟེར་གི་འདུག་བ། ཁྲག་འཐུང་མཁན། དེ་འདྲ་དེ་ལ་བཤད་གི་ཡོད་རེད། དེ་འདུག་དེ་ནི་ཁྲག་འཐུང་མངོན་འབྱུང་ཟེར་དུས་འདི་རྒྱུད་འདི་གི་མིང་ལ་ཁ་ཤས་ཀྱི་ནང་ལོགས་ལ་ཧེ་རུ་ཀ་མངོན་འབྱུང་ཟེར་ནས་དྲངས་ཡོད་འདུག་དེ་བཞིན་དུ་རྡོ་རྗེ་གདན་གྱི་དེ་ཚོ་ཐམས་ཅད་ཀྱི་ནང་ན་ཡང་ན་ཕྲེང་བ་གི་རྒྱུ་ཕྲེང་བ་གི་བགྲང་ལུགས་དེ་ཚོ་བཤད་ཡོད་རེད། དེ་མ་ཡིན་པ་གི་དེ་ནས་ཀྱེ་རྡོ་རྗེ་གི་རྩ་རྒྱུད་བརྟག་གཉིས། རྒྱུད་བརྟག་པ་གཉིས་པ་གི་ནང་ལོགས་ལ་ཡང་ན་དེ་ནས་ཤེལ་གྱི་རིང་བུ་བཟླས་པ་གཉིས། དབང་ལ་ཙན་དན་དམར་པོ་གཉིས། ལུང་ཐང་གི་ནི་མངོན་སྤྱོད་གཉིས། ནུ་རམ་ཤུ་ནི་ལྡང་བ་ལ། རྟ་ཡི་རུས་པའི་སྤྲོས་པ་གཉིས། བྲམ་ཟེའི་རུས་པའི་འགོག་པ་གཉིས། གླང་པོའི་རུས་པའི་འཆར་བ་ལ། མ་ཧེ་ཡིས་ཀྱང་བསད་པ་ལ་གསུངས་དེ་ནི། ད་ཡང་དེ་གི་དེ་ཕྲེང་བ་གི་རྒྱུ་རེ་རེ་བཞིན་དུ་དེ་ནས་ཕྲེང་བ་གི་རྒྱུ་དེ་ཚོ་གཏོང་བ་རེད། དེ་འདྲ་བྱས་ནས་གཏོང་དུས་དེ་ལ་ད་འདི་ནང་བཞིན་ཅན་གྱི་ད་ད་ལྟ་གོང་དུ་དེ་ནས་རྒྱུད་དེ་ད་ར་ཁ་སྦྱོར་གྱི་རྒྱུད་དང་རྡོ་རྗེ་མཁའ་འགྲོ་གི་རྒྱུད་ལ་སོགས་པ་དེ་འདྲ་ཞིག་དྲངས་སོང་། འདི་གི་རྒྱུད་དེའི་ནང་ན་དྲངས་སོང་ནས་ངས་དེའི་ནང་ནས་ཕལ་ཆེར་ཁ་ཤས་ཀྱི་དུ་རུ་ས་ནས་ཚུར་དྲངས་ཡོད། དུ་རུ་ཟེར་དུས་དེ་ལ་དེ་ནས་ད་ཁ་སྦྱོར་རེད། རྡོ་རྗེ་མཁའ་འགྲོ་རེད། ཁྲག་འཐུང་མངོན་འབྱུང་རེད། རྡོ་རྗེ་གདན་བཞི་རེད། དེ་ནང་བཞིན་ཅན་གྱི་རྩ་རྒྱུད་བརྟག་པ་གཉིས་པ་རེད། དེ་ཚོ་ཚང་མ་གི་ནང་ནས་ཕྲེང་བ་དེ་ཧ་ལས་པ་རྒྱ་ཆེན་པོ་དུ་རུ་ས་ནས་བཟུང་འོང་རེད། བཟུང་འོང་དུས་དེ་ནས་དེ་ནང་བཞིན་ཟེར་དེ་ནས་དེ་ནས་ཕྲེང་བ་དེ་ཚོ་བགྲང་རྒྱུ། ཕྲེང་བ་དེ་ཚོ་བྱིན་རླབས་ཟེར་ཚར་དུས་དེ་ནས་ཕྲེང་བ་དེ་ལ་གུས་པ་ཟེར་གྱི། ད་ཕྲེང་བ་དེ་རབ་གནས་ཟེར་བྱིན་རླབས་ཟེར་ཚར་དུས་ཕྲེང་བ་ལྷ་ལ་དུ་རུ་ཟེར་ནས་ཟེར་ཡོད་ལེ་ལེ། ཕྲེང་བ་ལྷ་ཟེར་ཡོད་དུས་དེ་ལ་དེ་ནས་དེ་ལ་ཡང་ཅིག་ད་དེ་གུས་པ་ཟེར་ནས་དེ་འདྲ་ཟེར་རྒྱུ། མགོ་རྙོག་ལ་སོགས་པ་མི་ཟེར་རྒྱུ། བཙོག་པ་མི་ཟེར་རྒྱུ། དེ་འདྲ་ཟེར་ནས་དེ་ནས་རྩ་ཆེན་པོ་བརྩི་ནས་དེ་འདྲ་ཟེར་རྒྱུ་དེ་ཚོ་ཐམས་ཅད་དེ་ཡང་ཅིག་བསྐྱེད་རིམ་གྱི་ཉམས་ལེན་ལ་ཡིན་གཅིག་མིན་གཉིས་ཡོད་དགོས་རྒྱུ་མེད་ན་ཐབས་ཆག་རྒྱུ་དེ་འདྲ་གི་དེ་ནས་ད་ཆ་ལག་འདྲ་ཟེར་དགོས་མ་རེད། དེ་འདྲ་ན་ཅིག་ཡིན་འདུག་ལེ་རེད། དེ་ཡིན་དུས་འུ་ཚོ་ཐམས་ཅད་འདྲ་འགའ་ཅིག་ར་ཅིག་དོན་དག་རེ་རེ་གི་སྟེང་ནས་ཡིན་ན། དེ་ནས་ཁོ་རྒྱུད་དང་མཐུན་པ། རྒྱ་གཞུང་དང་མཐུན་པ། བླ་མ་གི་གདམས་ངག་དང་མཐུན་པ་དེ་འདྲ་ཅིག་ཏུ་རུ་སོང་ནས་ཡོང་དགོས་རྒྱུ་དེ་རེད་འདུག་བ། དེ་རེད་དེ་ཡོད་རེད། དེ་མ་གཏོགས་དེ་ནས་ཡང་ཅིག་འདི་གི་རྒྱུད་དེ་སོགས་ཀྱི་ནང་ན་ཐད་ཀར་བཤད་རྒྱུ་ལས་དེ་རྐྱང་རྐྱང་རེད་དེ་མེད་པ། ད་ལྟ་འདི་གི་བླ་མ་བརྒྱུད་པ་གི་གདམས་ངག་དང་ན་དེ་ནས་མཁས་གྲུབ་ཐམས་ཅད་ཀྱི་དེ་ རྗེས་སུ་རྒྱ་གར་གྱི་གྲུབ་ཆེན་ཐམས་ཅད་ཀྱི་མན་ངག་དེ་ཚོ་ཐམས་ཅད་ཀྱི་ནང་ན་ཡང་ཅིག་ཏོག་ཙམ་ཏོག་ཙམ་དེ་ཚོ་ཐམས་ཅད་དེ་ཡང་ཅིག་ཁ་ཇེ་གསལ་ལ་བཏང་ཡོད་པ། ཡང་ན་དེ་ཚོ་ཐམས་ཅད་དེ་ཉམས་སུ་ལེན་ཇེ་བདེ་ལ་བཏང་བཞག་ཡོད་པ་དེ་འདྲ་གི་སྐོར་འདྲ་ཡོད་རེད། ད་ལྟ་ཞུ་བ་ནང་བཞིན་ཅིག་ངང་གིས་ད་ཞིབ་རྒྱས་དབང་གྲགས་ཀྱི་ཐང་ཐོག་གི་གྲངས་ཀ་ནང་ཁ་ཅིག་ལ་རྒྱབ་རྒྱས་རྐྱང་རྐྱང་གི་སྟེང་ནས་ཟེར་དགོས་ཀྱི་དེ་ལ་དེ་ཁོ་རང་ཁོ་རང་ལ་གོ་བ་ཅིག་ཡོད་རེད་བ། དེ་ནང་བཞིན་ཅིག་གི་ཕྲེང་བ་འདྲེན་ཚུལ་དེ་མཛུབ་བཞི་གི་སྟེང་ནས་རེ་རེ་བཞིན་དུ་ཏོག་ཙམ་འདྲེན་ཚུལ་དེ་གི་རྒྱུ་མཚན་རེ་རེ་བཞིན་དུ་བཤད་ཚར་དུས། ད་ལྟ་ང་ཚོའི་ནང་ཡིན་ན་དེ་ནི་མཛུབ་བཞི་ཀ་ཁ་སྦྱར་དེ་ནས་ཏོག་ཙམ་འདྲེན་གི་ཡོད་རེད་བ། དེ་ལ་ཡང་དེ་གི་རྒྱུ་མཚན་དང་གོ་བ་ཅིག་ཡོད་འདུག་བ། ད་དེ་ནང་བཞིན་ཟེར་དེ་ནི་དེ་ནི་ད་དེ་ཁོ་རེ་རེ་བཞིན་དུ་དེ་ནི་དེ་གི་རྒྱབ་ལྗོངས་ཀྱི་དེ་ནི་ད་རྒྱུད་དང་རྒྱབ་ལྗོངས་དང་བླ་མ་བརྒྱུད་པའི་མན་ངག་དེ་ཚོ་ཚང་མ་དེ་གོང་སྦྱར་དེ་ནི་དེ་ནི་གོ་བ་དེ་ལེན་དེ་ནི་དེ་ནི་དེ་གི་ལག་བསྟར་བྱས་ཀྱི་ནི་ད་དེ་ཡག་པོ་གསལ་པོ་ལ་རེད། འོ་དེ་འདྲ་རེད་གསུངས་པ་རེད། དེ་མ་གཏོགས་དེ་ནི་ངེད་ཀྱི་ཕྲེང་བ་ཟེར་ཚར་དུས་དེ་ལ་དེ་ནི་དཔེ་ཆ་བ་དེ་ཚོ་ཐམས་ཅད་ནང་ཁ་ཤས་ར་ནི་དེ་ནི་ད་ཁོ་རྩོད་པ་རྒྱག་བྱེད་ཅིག་དོ་ལོག་ཟེར་ནི་རྩོད་པ་རྒྱག་བྱེད་ཀྱི་ལག་ཆ་འདྲ་ཅིག་རེད་དེ་ཡོད་རེད་བ། ད་དེ་ཟེར་ཁ་འདྲ་ཅིག་རེད། དགོན་པ་བ་རྫུ་བཟོ་རྡོ་རྗེ་དེ་ཚོ་ཐམས་ཅད་ཀྱི་ཉམས་ལེན་བྱེད་ནི་མི་འདྲ་ཁ་ཤས་ར་ནི་ཕྲེང་བ་ཟེར་གྱི་དེ་རྩིས་རོགས་རྒྱག་བྱེད་ས་རེད། ད་རྙིང་པ་ཏོག་སོགས་དུ་ད་ནི་རྩིས་རོགས་རྒྱག་བྱེད་ས་རེད། དེ་འདྲ་འདྲ་ཅིག་འགྱུར་སོང་ན་དེ་ཡང་ཅིག་འགྲིག་གི་ཡོད་ས་མ་རེད། ད་དེ་ཕྲེང་བ་དེ་ད་ལྟ་ཞུས་པ་ནང་བཞིན་ཅིག་ནི་རྒྱུད་སྡེ་དེ་འདྲའི་མང་པོ་ཅིག་གི་ནང་ནས་གསུངས་བཞག་ཡོད་རེད། རྒྱ་ཞིག་རྒྱས་པ་ཟེར་ནས་གསུངས་ཡོད་རེད། དེ་གསུངས་དེ་ནི་དེའི་རྗེས་སུ་དེ་ནི་གྲུབ་ཆེན་ཐམས་ཅད་ཀྱིས་དེ་གི་དོན་དེ་ལ་དེ་ནི་འགྲེལ་བ་བརྒྱབ་དེ་ནི་དེ་ནི་མང་པོ་གནང་ཡོད་རེད། དེའི་ཚར་དུས་དེ་ནི་བླ་མ་བརྒྱུད་པ་དེ་ཚོ་ཐམས་ཅད་ཀྱིས་དེ་གི་མན་ངག་དེ་གི་ད་རེ་རེ་བཞིན་དུ་མཚན་གཞི་བཙུགས་དེ་ནི་དཔེར་ན། ད་ལྟ་ཞུས་པ་ནང་བཞིན་ཅན་གྱི་བོ་དྷི་ཙིཏྟ་ཟེར་ན་དེ་ནི་ག་རེ་ལ་རྫོགས་ལེ་རེད། པདྨའི་ཕྲེང་བ་ཟེར་ན་ག་རེ་ལ་རྫོགས་ལེ་རེད་ཟེར་ཁ་འདྲ་ཅིག་མཚན་གཞི་རེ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 ་གི་སྟེང་ནས་དོ་རུང་ཟེར་དེ་ནི་ད་གཞི་ལ་བབས་དེ་ནི་ལག་ལེན་ལ་རྟོགས་རྒྱུ་ཡོད་རྒྱུ་ཟེར་ནས་དེ་ནི་བཟོས་ཡོད་རེད་བ། དེ་ནི་ཟེར་དུས་དེ་ཚོ་ཐམས་ཅད་དེ་གི་རྒྱུ་ཆ་ཚང་ཅིག་ཤེས་དེ་ནི་དེ་ནི་ད་ང་གི་བསྙེན་པ་ཅིག་བཞག་གི་ཡོད་ན་འོ་ད་བསྙེན་ཕྲེང་ཟེར་རྒྱུ་དེ་རྩ་ཆེན་པོ་ཅིག་རེད། དེ་ལ་དེ་འདྲ་ཅིག་དགོས་རེད་ཟེར་ཁ་འདྲ་ཅིག་དེ་འདྲ་ཅིག་ཡོད་ན་དེ་ནི་ཡག་པོ་འདུག་ཟེར་རེད། འོ་ཡ། དེ་ཅིའི་ཟེར་ད་དེ་ཤེས་ཅིག་ལ་ཡག་ཡོད་རེད་ད་རེད།